ད་ལན་ངའི་བརྗོད་བྱ་འདི་ད་སྐྱབས་མགོན་རིན་པོ་ཆེ་ཡང་ནས་ཡང་དུ་དུས་རབས་21པའི་ནང་པ་བྱེད་དགོས་རེད་ཟེར་བྱས། ང་རང་ཚོའི་བོད་པ་ཙམ་མ་རེད། ལ་དྭགས་ཁུལ་དང་ཧི་མ་ལ་ཡ་ས་ཁུལ་གྱི་སྲོལ་རྒྱུན་གྱི་ཐོག་ནས་ནང་པ་ཡིན་བསྡད་མཁན་གྱི་སྤྱི་ཚོགས་ཚང་མ་ལ་ཡ་དུས་རབས་21པའི་ནང་པ་བྱེད་དགོས་རེད་ཟེར་བྱས་ཐེངས་མང་པོ་བཀའ་གནང་གི་ཡོད་རེད། ད་བཀའ་གནང་དགོས་ཡས་ཀྱི་གནད་འགག་དེ་དགོངས་པ་ག་པར་བཞེས་ཀྱི་ཡོད་རེད་ཟེར་ལབ་པ་ཡིན་ན། དེ་སྔ་བོད་རང་དབང་ལུང་པ་ཡིན་པའི་སྐབས་ལ་ཡ། གང་ལྟར་བོད་ནང་ལོགས་ལ་ཡ་བསྟན་པ་ས་དར་རྡོ་དར་རེད། སངས་རྒྱས་ཀྱི་བསྟན་པ་གནས་དང་མ་གནས་ཟེར་མཁན་དེ་དེ་སྔ་བོད་རང་དབང་ཡིན་པའི་སྐབས་ལ་ཡ་སུ་གཅིག་ལ་སེམས་ཁྲལ་ཡོད་མ་རེད་བ། སེམས་ཁྲལ་ཡོད་མ་རེད། ཨ་ནི་གང་ལྟར་མི་རབས་ནས་མི་རབས་ཕ་མས་སྤུ་གུ་ལ་རྩིས་སྤྲད། དགོན་པ་དང་ཨ་ནི་སྐྱ་བོའི་སྤྱི་ཚོགས་དེ་གི་དེ་ཕར་ཚུར་འབྲེལ་བ་ཡག་པོ་ཞེ་དྲག་ཡོད་རེད། ཅིག་དཔེར་ན་གདན་ས་ཁག་ཆ་བཞག་པ་ཡིན་ན། གདན་ས་ཆེ་ཁག་དེ་གའི་ཚང་མ་དེ་དབུས་ལ་ཡོད་རེད་དེ། གྲྭ་རྒྱུན་མང་ཆེ་མི་ནས་ཁམས་དང་ཨ་མདོ་དང་སྟོད་དང་མང་པོ་ཅིག་ནས་སླེབས་ཡོང་དུས་ག་ལ། ཅིག་བོད་ཆོལ་ཁ་གསུམ་གྱི་ས་ཆ་ཚང་མ་ཅིག་ནང་ཆོས་ཀྱི་ལྟ་གྲུབ་དང་ནང་ཆོས་ཀྱི་ཉམས་ལེན་དང་དེ་འདྲས་ཀྱི་ཐོག་ནས་ཨ་ནི་དབུས་གཙང་ཆོས་ཀྱི་ཞིང་ས་ཟེར་ལབ་ཡོད་ལབ་ཀྱི་ཡོད་རེད། ཨ་ནི་ང་རང་ཚོ་བོད་པ་ཚང་མ་གི་གང་ལྟར་རྩ་ཆེ་ཤོས་བརྩི་བསྡད་ཡས་ཀྱི་གང་ལྟར་ལྷ་ཁང་དེ་ནི་ལྷ་ས་གཙུག་ལག་ཁང་ཆགས་བསྡད་ཡོད་རེད་པ། ལྷ་ས་གཙུག་ལག་ཁང་དེ་ང་ཚོའི་ད་ཕ་རེན་ཆི་དེ་ཁེ་ཐོ་ལིག་འདྲ་པོ་ཆ་བཞག་པ་ཡིན་ན་ཝེ་ཊི་ཀན་འདྲ་པོ་ཆགས་བསྡད་ཡོད་དུས་ག་ལ། དེ་ཚོའི་ཐོག་ནས་བོད་ནང་ལོགས་ལ་ཡང་སྔས་མ་རང་དབང་ཡིན་པའི་སྐབས་ལ་ཡང་བསྟན་པ་གནས་འཇིག་ལ་ཡང་སེམས་ཁྲལ་ཡོད་མ་རེད། ད་བཙན་བྱོལ་ལ་གྱར། བོད་ནང་ལོགས་ལ་རང་དབང་མེད། ལྷག་པར་དུ་རང་དབང་མེད་པ་ཙམ་དུ་མ་ཚད་པའི་བོད་ཀྱི་རིག་གཞུང་དང་མི་རིགས་ཀྱི་ངོ་བོ་ཐ་དད་ཀྱི་གཞི་ལ་གྱུར་བསྡད་མཁན་གྱི་ནང་པའི་ཆོས་ལ་དེ་རྒྱ་ཉིད་ནས་ཆེད་དུ་གཉེར་ནས་བཀག་འགོག་གི་ལས་འགུལ་སྤེལ་གྱི་ཡོད་རེད་བ། གཞུང་གི་ཆབ་སྲིད་ཀྱི་ཐོག་ནས་བཀག་འགོག་གི་ལས་འགུལ་སྤེལ་དུས་ག་ལ་ཡ་ད་བསྟན་པ་གནས་དང་མ་གནས་དང་བོད་བརྒྱུད་ནང་བསྟན་གནས་དང་མ་གནས་ཟེར་མཁན་དེ་སྐད་ཆ་ཆགས་འཇིག་གི་སྐད་ཆའི་སྒང་སླེབས་ཡོང་དུས་ག་ལ། དེ་འདི་དགོངས་པ་བཞེས་བྱས་སྐྱབས་མགོན་རིན་པོ་ཆེ་གིས་དུས་རབས་21པ་ནང་པ་བྱེད་དགོས་རེད་གསུང་དགོས་ཡས་དེ། དེ་སྔ་སྲོལ་རྒྱུན་གྱི་འགྲོ་སྟངས་བྱས་པ་ཡིན་ན། དད་པ་རྐྱང་རྐྱང་གི་ལམ་འགྲོ་བསྡད་ཀྱི་ཡོད་རེད་བ། དད་པ་དང་སྲོལ་རྒྱུན་གཉིས་ཀྱི། ད་དད་པ་དང་སྲོལ་རྒྱུན་གཉིས་ཀྱི་ལམ་ནས་འགྲོ་ཡས་དེ་ཤུགས་ད་ཆེན་པོ་ཡོད་རེད། ད་ཡོད་རེད་དེ། སྤྱི་ཚོགས་གསར་པའི་ནང་སླེབས་ཚར་དུས་སྐབས་ལ་དད་པ་དང་སྲོལ་རྒྱུན་གྱི་ལམ་ཁ་དེ་ཆ་ཚང་པོ་ཡོད་རེད། ད་རྣམ་པ་ཚོ་དེ་འཚར་ལོངས་གནང་མཁན་ཚོ་མང་ཆེ་ནུབ་ཕྱོགས་ཀྱི་སློབ་གྲྭ་ཕེབས་པ་ཡིན་ཙང་མཁྱེན་གྱི་རེད། དེ་traditional society་དང་pre-modern དང་modernity་གཉིས་བར་ལ་ཁྱད་པར་ཆེ་ཤོས་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། modernity་གི་སྤྱི་ཚོགས་ནང་ལོགས་ལ་ཡ་ཆོས་ལུགས་ཐ་དད་པ་མང་པོ་ཞེ་པོ་ཅིག་དང་ལྟ་བ་ཐ་དད་པ་མང་པོ་ཞེ་པོ་ཅིག་གི་སྤྱི་ཚོགས་ནང་གནས་དགོས་ཀྱི་ཡོད་རེད་བ། pre-modern་གི་སྤྱི་ཚོགས་ཚང་མ་ལ་ཡ་ལྟ་བ་ཐ་དད་པ་དང་ཆོས་ལུགས་ཐ་དད་པ་ཞེ་དྲག་ཡོད་མ་རེད། ཆོས་ལུགས་གཅིག་དབང་བཙན་པ་བྱས། ལྟ་གྲུབ་དེ་གཅིག་དབང་བཙན་པ་བྱས་ཡོང་དུས་སྐབས་ལ་ཁོའི་ཁོངས་ནས་ཚང་མ་འདུ་འགྲོ་གི་ཡོད་རེད། pre-modern society་དེ། modern society་གི་ཕྱོགས་གཅིག་ནས་ཆོས་དད་ཉམས་པའི་སྤྱི་ཚོགས་ཅིག་རེད། གཉིས་ཐད་ནས་ཆོས་དད་ཡོད་པའི་དབང་དུ་བཏང་བས་ནས་ཆོས་དད་ཐ་དད་པ་མང་པོ་ཞེ་པོ་ཅིག་གི་ནང་ལ་བསྡད་དགོས་དུས་སྐབས་ལ། དེ་འདྲའི་ཅིག་གི་སྤྱི་ཚོགས་ནང་གནས་ཚར་བའི་གཞུག་གུ་དེ་སྲོལ་རྒྱུན་དང་དད་པ་རྐྱང་རྐྱང་གིས་ཁག་པོ་ཡོད་རེད། སྲོལ་རྒྱུན་དང་དད་པ་རྐྱང་རྐྱང་གིས་ཁུངས་སྐྱེལ་བ་ལ་ཡང་གྲངས་འབོར་ཆེན་པོ་དགོས་ཀྱི་ཡོད་རེད། ང་ཚོ་གྲངས་འབོར་ཆེན་པོ་མ་རེད་བ། ང་ཚོ་གྲངས་འབོར་ཆེན་པོ་མེད་དུས་སྐབས་ལ་མི་སྒེར་པ་སོ་སོའི་ཐོག་ནས་མི་ཁྱིམ་ཚང་རེ་རེ་མེད་མེད་ཐོག་ནས་བསྟན་པ་རྒྱུན་གནས་ཡག་དང་ནང་ཆོས་རྒྱུན་གནས་ཡག་དང་བོད་ཀྱི་རིག་གཞུང་རྒྱུན་གནས་ཡག་གི་ལས་འགན་ཅིག་ཆེད་དུ་གཉེར་ནས་proactively་བསམ་བློ་བཏང་རྗེས་ལག་ལེན་མ་བསྟར་བ་ཡིན་ན། ཅིག་མི་ཚང་མ་མཉམ་པོ་ལ་ཡ་མི་འབོར་གྱི་ཐོག་ནས་སྲོལ་རྒྱུན་དང་དད་པས་བསྐྱང་ཐུབ་ཡ་ཡོད་མ་རེད། ད་མེད་དུས་སྐབས་ལ་ད་འོ་ན་ཐབས་ཤེས་ག་རེ་ཡོད་རེད་ཟེར་ལབ་ཡིན་ན། ད་དེང་རབས་ཀྱི་བསམ་བློ་བཏང་སྟངས་བེད་སྤྱོད་བྱས་བྱས་ནང་ཆོས་ཡ་ཨ་ནི་ཅིག་ཉམས་ལེན་བྱེད་སྟངས་དང་ནང་ཆོས་ཀྱི་གོ་བ་ལེན་སྟངས་དང་ནང་ཆོས་ལ་འབྲེལ་བ་བྱེད་སྟངས་དང་ལྟ་སྟངས་དེ་ཏོག་ཙམ་ཅིག་འགྱུར་བ་དེ་ཐེབས་པ་ཡིན་ན་ཁྱད་པར་ཡོད་རེད། ད་དེ་འགྱུར་བ་ག་འདྲས་ཐེབས་དགོས་རེད་ཟེར་ལབ་ཡིན་ན། དེ་ང་རང་ཚོའི་མ་གཞི་བོད་པའི་དཔེ་ཆའི་ནང་ལོགས་ལ་ཡོད་རེད། ཤེས་ནས་དད་པ་ཐོབ་པ་ཟེར་ཆོག་རེད། ཤེས་ནས་དད་པ་ཟེར་ད་ཚིག་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། དད་པ་ལ་ཡང་རྨོངས་དད་ཡོང་ཆོག་གི་རེད་བ། ད་རྨོངས་དད་དེ་སྲོལ་རྒྱུན་གྱི་དད་པ་དེ་རེད། དེ་ངའི་ཕ་མའི་ཆོས་ལུགས་རེད། ང་ནི་བོད་པ་རེད། བོད་པ་ནང་པ་རེད། དེ་ཙང་ཨ་ནི་ང་ཡང་ནང་པ་ཆགས་ཀྱི་ཡིན་ཟེར། ང་ནང་པ་དད་པ་བྱེད་ཀྱི་ཡིན་ཟེར། དད་པ་རྐྱང་རྐྱང་གི་རྒྱུ་མཚན་དམིགས་བསལ་མ་མཐོང་བའི་ཐོག་ནས་དད་པ་བྱེད་ཡ་དེ་ལ་རྨོངས་དད་ཟེར་གྱི་ཡོད་རེད། ད་རྨོངས་དད་ཟེར་ཡང་སྡུག་ཅག་རང་བརྩི་དགོས་ཡོད་མ་རེད། དད་པ་རྐྱང་རྐྱང་དད་པ་ཤུགས་ཆེན་པོ་ཡོད་ན་ད་གའི་ཁུངས་འཁྱོལ་འགྲོ་གི་རེད་བ། རེད་བ། དད་པ་ལ་ནུས་པ་ཡོད་རེད། ད་ཡིན་ནའི་སྤྱི་ཚོགས་ནང་ལ་ཡ་ལྟ་བ་དང་ཆོས་ལུགས་ཐ་དད་པ་ཡོད་ས་གཅིག་གི་ནང་ལོགས་ལ་ཡ། མི་འབོར་ཉུང་ཉུང་གཅིག་གིས་རང་གི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་སྲུང་སྐྱོབ་ལ་ཡ། རྒྱུ་མཚན་མཐོང་བའི་ཐོག་ནས་ཨ་ནི་ཡིད་ཆེས་རྙེད་བྱས་དད་པ་ཐོབ་པ་ཡིན་ན། ད་ཤེས་ནས་དད་པ་ཐོབ་པ་ཟེར་དེ་རེད་བ། ཤེས་ནས་དད་པ་ཐོབ་པ་ཟེར། ད་དེ་ལ་ཡ་ཨ་ནི་སྐུ་མདུན་གྱིས་ག་རེ་གསུང་གི་ཡོད་རེད་ཟེར་ན། གལ་ཆེ་ཤོས་གཅིག་དེ་མི་རབས་རྗེས་མ་ཚོ་གི་གཞོན་པ་ཚོ་གི་ཨ་ནི་ནང་ཆོས་ལ་ཡ་ག་ད་དད་པ་ཐོབ་པ་ཅིག་དགོས་ཀྱི་ཡོད་རེད། ད་གཞོན་པ་ཚོ་གི་ནང་ཆོས་ལ་དད་པ་ཐོབ་པའི་ཆ་རྐྱེན་ཡོད་ན་མེད་ན་དེ། ནང་ཆོས་ཀྱི་བསླབ་བྱའི་སྙིང་པོ་དེ་གི་དེ་སོ་སོ་ཉིན་རེ་ཉིན་རེའི་མི་ཚེ་ནང་ལོགས་ལ་ཡང་འབྲེལ་བ་ཡོད་པ་ཅིག་དང་། དེ་ནས་ཕན་ཐོགས་ཡོད་པ་ཅིག་དང་། སོ་སོ་ལ་ཁེ་ཕན་ཡོད་པ་ཅིག་མཐོང་དགོས་ཡོད་རེད། ད་དེ་གནད་འགག་ཆགས་བསྡད་ཡོད་རེད་ད། ག་རེ་ཟེར་ན་ད་དེ་ནས་མར་མར་མར་འགྲོ་ཡོང་དུས་ག་ལ་ཡ། ཨ་ནི་གང་ལྟར་སླ་རུ་སླ་རུ་སླ་རུ་འགྲོ་གི་རེད་བ། ད་བོད་སྐད་དེ་སྐྱོ་རུ་སྐྱོ་རུ་འགྲོ། མི་ཉུང་ཉུང་ཡིན་དུས་ག་ལ་ནང་ཆོས་ཀྱི་དད་པ་དེ་སླ་རུ་སླ་རུ་འགྲོ་གི་རེད། ཁོ་ཆོས་ཉིད་རེད། ད་དེ་ཡིན་དུས་ག་ལ་ཡ་ད་ལྟའི་དུས་ཚོད་ལ་ཡ་སྐྱབས་མགོན་རིན་པོ་ཆེ་བཀའ་གནང་བ་ནང་བཞིན་གྱི་ནང་ཆོས་ཀྱི་དད་པ་བྱེད་སྟངས་དང་། ནང་ཆོས་ལ་སློབ་སྦྱོང་བྱེད་སྟངས་དང་། བསམ་བློ་བཏང་སྟངས་དེ་ཤེས་ནས་དད་པ་ཐོབ་པའི་ལག་ལེན་གཅིག་སྒང་འགྲོ་ཐུབ་པ་ཡིན་ན། ཨ་ནི་ཏན་ཏན་ནུས་པ་ཡོད་རེད། ད་ངས་དུ་བལྟས་པས་ན། ནང་ཆོས་ཀྱི་ཕྱོགས་ནས་བསླབ་བྱ་སེམས་བཟང་པོ་བྱེད་ཡ་རེད། སེམས་ལ་བྱ་ར་བྱེད་ཡ་རེད། སེམས་ཀྱི་བདེ་སྐྱིད་བསྐྲུན་ཡ་རེད། གང་ལྟར་ཅིག་དངངས་སྐྲག་ཉུང་རུ་འགྲོ་ཡ་རེད། དེ་ཚོ་ཐབས་ཤེས་མང་པོ་ཞེ་པོ་ཅིག་དེང་སང་ནུབ་ཕྱོགས་ལ་ཡ་མི་མང་པོ་ཞེ་པོ་ཅིག་གིས་བེད་སྤྱོད་བྱེད་ཀྱི་ཡོད་རེད་བ། ཆོས་ཀྱི་མིང་བཏགས་ན་མ་བཏགས་ནས་བེད་སྤྱོད་བྱེད་ཀྱི་ཡོད་རེད། དྲན་པ་ཉེར་བཞག་གི་སྒོམ་གྱི་ཐོག་ནས་བེད་སྤྱོད་བྱེད་ཀྱི་ཡོད་རེད། བྱམས་སྙིང་རྗེའི་སྒོམ་གྱི་ཐོག་ནས་བེད་སྤྱོད་བྱེད་ཀྱི་ཡོད་རེད། མྱོང་ཚོར། ཨི་མོ་ཤན་དེ་སྟངས་འཛིན་བྱེད་སྟངས་ཀྱི་རེ་གུ་ལེ་ཤན་གྱི་ཐོག་ནས་བེད་སྤྱོད་བྱེད་ཀྱི་ཡོད་རེད། གཞན་དག་ཕར་བཤད་ན་སློབ་གྲྭ་ལ་བསླབ་ཀྱི་ཡོད་རེད། སློབ་གྲྭ་ལ་བསླབ་ཀྱི་ཡོད་རེད། ཚོང་གི་སྡེ་ཚན་ནང་སླེབས་བསྡད་ཡོད་རེད། སྨན་གྱི་སྡེ་ཚན་ནང་སླེབས། འཕྲོད་བསྟེན་གྱི་སྡེ་ཚན་ནང་སླེབས་ཡོད་རེད། མང་པོ་ཅིག་འགྲོ་དང་འགྲོ་བཞིན་པ་གང་ཤེས་ཅིག་ལ་ཡ་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་དེའི་ཁེ་ཕན་ལེན་ཐུབ་ཀྱི་མི་འདུག་བ། ད་དེ་དངོས་གནས་དྲང་གནས་བྱས་ན་ད་བློ་ཕམ་པོ་རེད། སོ་སོའི་ནོར་བུ་དེ་སོ་སོས་ནོར་ཉམས་མ་ཆོད། ནོར་བུ་གཞན་གྱིས་བེད་སྤྱོད་བྱས་པ་བཟོ་འདྲ་ཆགས་འགྲོ་གི་འདུག་ད་ཡིན་ནའི་མིས་བེད་སྤྱོད་བྱེད་ཀྱི་འདུག་ཟེར་ནས་ང་ཚོས་སྐྱོན་བརྗོད་བྱས་ཡོད་མ་རེད། བཅོམ་ལྡན་འདས་ཀྱིས་གསུངས་བཞག་པ་དེ་གས་དེ་ནང་པ་རྐྱང་རྐྱང་གི་དོན་དག་གསུངས་པ་མ་རེད་བ། རེད་བ། བཅོམ་ལྡན་འདས་ཀྱིས་སེམས་ཅན་གྱི་སྡུག་བསྔལ་སེལ་ཡག་གི་ཐབས་ལམ་གསུངས་པ་རེད། ད་ནི་འཕགས་པ་གནས་བརྟན་པའི་གསུང་རབ་ཅིག་ནང་ལོགས་ལ་ཡོད་རེད། བཅོམ་ལྡན་འདས་ཀྱིས་ངས་ཆོས་གཅིག་མ་གཏོགས་བསླབ་མེད། ཆོས་གཅིག་དེ་ག་རེ་རེད་ཟེར་ན་སྡུག་བསྔལ་སེལ་བའི་ལམ་དེ་ཡིན་གསུངས་ཡོད་རེད། དེ་དངོས་གནས་དྲང་གནས་བདེན་པ་རེད། བཅོམ་ལྡན་འདས་ཀྱིས་ཡུལ་ཝཱ་ར་ཎ་སི་ལ་ཆོས་འཁོར་དང་པོ་གསུངས་པའི་སྐབས་ལ་ཡང་དོན་གནད་དང་པོ་དེ་སྡུག་བསྔལ་བདེན་པ་རེད། སྡུག་བསྔལ་བདེན་པའི་ཁྱད་ཆོས་བཞི་ཡོད་པའི་ནང་ནས་དོན་གནད་ཁྱད་ཆོས་དང་པོ་དེ་མི་རྟག་པ་རེད། མི་རྟག་པ། འདུས་བྱས་མི་རྟག་པ་ནས་འགོ་བཙུགས་བྱས་སྡུག་བསྔལ་སེལ་བའི་ཐབས་ལམ་གསུངས་ཡོང་དུས་ག་ལ། དེང་སང་ནང་ཆོས་ཀྱི་བསླབ་བྱ་གཞི་ལ་བཞག་པའི་ཐོག་ནས་གང་ལྟར་རྒྱལ་ཁབ་མང་པོ་ཞིག་ཏུ་ནུབ་ཕྱོགས་ཙམ་མ་རེད། ཁ་སང་ཉེ་ཆར་ང་སའུཐ་ཀོ་རི་ཡ་ཕྱིན་པ་ཡིན། སའུཐ་ཀོ་རི་ཡ་ནང་ལ་ད་ལྟ་མའིན་ཌ་ཕུལ་ནེས་དང་དེ་གའི་དྲན་པ་ཉེར་བཞག་གི་སྒོམ་གྱི་ཐོག་ནས་གང་ལྟར་འཕྲོད་བསྟེན་གྱི་སྡེ་ཚན་དང་མང་པོ་ཅིག་ལ་ཁྱབ་ཆེན་པོ་འདུག་ནུབ་ཕྱོགས་ནང་བཞིན་རེད་ཤག་ད་མང་པོ་ཅིག་ལ་ཁྱབ་བསྡད་ཡོད་རེད་བ། ཁོ་ཚོ་ཕན་ཐོགས་ཡོང་གི་ཡོད་རེད། ཕན་ཐོགས་ཡོང་དགོས་ཡ་གང་ཡིན་ཟེར་ན། དངོས་གནས་དྲང་གནས་བཅོམ་ལྡན་འདས་ཀྱི་བསླབ་བྱ་འདི་གའི་དེ་སྡུག་བསྔལ་ཕྱོགས་གཅིག་ནས་སྡུག་བསྔལ་སེལ་བའི་ཆེད་དུ་གསུངས་ཀྱི་ཡོད་རེད། བཅོམ་ལྡན་འདས་ཀྱིས་ང་ལ་ཡ་ཨ་ནི་མི་ག་ཚ་རྩ་ཆེན་པོ་བརྩིས་བྱས་དད་པ་བྱས་པའི་ཐོག་ནས་ངའི་ལམ་ལ་འགྲོ་དགོས་འཇུག་དགོས་མ་རེད། སོ་སོས་བརྟག་དཔྱད་བྱས་ནས་ཨ་ནི་ཕན་ཐོགས་ཀྱི་འདུག་ན་ཨ་ནི་གཞི་ནས་ཚད་མ་ལ་འཛིན་གསུང་ཡས་འདི་དངོས་གནས་དྲང་གནས་བདེན་པ་རེད། དེ་ཡིན་ཙང་འདི་འདྲའི་གི་ཐོག་ནས་ཡོད་དུས་ག་ལ་ང་རང་ཚོའི་གི་བོད་པའི་ནང་ལོགས་ལ་ཡ་ཅི་ཐུབ་ཐུབ་གི་ནང་ཆོས་ཀྱི་བསླབ་བྱ་འདི་གའི་དེ་སོ་སོའི་སེམས་ལ་ཕན་གྱི་ཡོད་པ་ཅིག་དང་། སེམས་ལ་ལག་ལེན་བསྟར་ཡ་ཡོད་པ་ཅིག་དང་། ཉིན་རེ་ཉིན་རེའི་མི་ཚེའི་ནང་ལོགས་ལ་ཡ་འཁྱེར་ཐུབ་པ་ཅིག་དེ་གཅིག་ང་ཚོས་དགོངས་པ་བཞེས་དགོས་རེད། དེ་ཇི་ཙམ་གྱི་དགོངས་པ་བཞེས་པས་ན་དེའི་ཚོད་ཀྱིས་སོ་སོ་ལ་ཁེ་ཕན་ཡོད་པ་ཞིག་མཐོང་པ་ཡིན་ན། དེ་ལ་ཡ་དམིགས་བསལ་གྱི་དོ་སྣང་བྱེད་ཀྱི་རེད་བ། ད་གང་ལྟར་དེ་རེད། གང་ལྟར་གཅིག་སོ་སོ་ལ་བེ་ནི་ཕིཊ་ཡོད་པ་མཐོང་ཡིན་ན་you take interest. ད་དེ་སའི་ཀོ་ལོ་ཇི་ཀལ་ལོ་རེད་བ། གང་ལྟར་ཤེས་པའི་འགྲོ་སྟངས་རེད། ད་ཅི་ངས་ད་ལྟ་ང་ཚོའི་རི་ཀོན་དགོན་པའི་མཁན་རིན་པོ་ཆེ་གཙོས་པའི་དེ་དགེ་འདུན་པ་ཚོ་ང་ལོགས་སུ་མཇལ་བ་ཡིན། དེ་དུས་ག་ལ་ངས་ཞུས་པ་ཡིན། གསུང་ཆོས་གནང་པའི་སྐབས་ལ་ཡ་ཅི་ཐུབ་ཐུབ་ཀྱི་གཞོན་པ་ཚོ་ལ་ཡ་དེང་རབས་ཀྱི་སྲོལ་གྱི་ཐོག་ནས་གནང་རོགས་གནང་། དང་པོ་ཉིད་ནས་ལམ་སང་དཔེ་ཆ་ཅིག་ཁ་ཕྱེ་བྱས་མར་ཁྲིད་ཀྱི་མ་བཞུགས་པ་བྱས། ཁ་ཐུག་དེ་གང་ལྟར་ཅིག་སེམས་ཀྱི་བདེ་སྐྱིད་བསྐྲུན་ཡ་རེད། སེམས་མར་ལྷིང་འཇགས་ཡ་རེད། སྒོམ་གྱི་ཉམས་ལེན་གང་ལྟར་ཆུང་ངུ་ཆུང་ངུ་དེ་འདྲས་རྩིས་སྤྲད། ཨ་ནི་ཉོན་མོངས་ལ་སྟངས་འཛིན་བྱེད་ཡ་རེད། དེ་ཚོ་འདྲ་དེ་ནུབ་ཕྱོགས་ལ་ཡ་དེང་སང་བེད་སྤྱོད་ཤུགས་ཆེན་པོ་བྱེད་ཀྱི་ཡོད་དུས་ག་ལ་ང་རང་ཚོ་བོད་པའི་ནང་ལོགས་ལ་བེད་སྤྱོད་བྱེད་ཐུབ་ན་ཡག་པོ་འདུག་ཟེར་ངས་ཞུ་གི་ཡོད། ད་དེ་གང་ལྟར་བཅོམ་ལྡན་འདས་ཀྱིས་ནང་ཆོས་ཀྱི་སྙིང་པོ་འདི་གཙོ་བོ་དེ་ད་གང་ལྟར་སྐྱབས་མགོན་རིན་པོ་ཆེ་ཡང་ནས་ཡང་དུ་བཀའ་གནང་གི་ཡོད་པ། ནང་ཆོས་ཀྱི་སྙིང་པོ་ཚུར་བསྡུས་པ་ཡིན་ན་བསླབ་བྱ་གཉིས་ཀྱི་ནང་བསྡུ་ཐུབ་ཀྱི་རེད། བསླབ་བྱ་གཅིག་པོ་འདི་ལྟ་བ་དེ་སོ་སོའི་གང་ལྟར་ཅིག་ཕི་ལོ་སོ་ཕི་དང་མ་སོང་ན་བིའུ་དེ་རྟེན་འབྲེལ་གྱི་ལྟ་བ་དེ་གཞི་ལ་བཞག་ནས་ཨ་ནི་སྤྱོད་པ་གཞན་ལ་འཚེ་བ་མེད་པ་དེ་བྱེད་དགོས་རེད། ད་གང་ལྟར་ལྟ་བ་དང་སྤྱོད་པ་གཉིས་ཀྱི་ནང་འདུས་པ་བྱས། ད་དེ་ཡང་ད་ལྟ་བ་རྟེན་འབྱུང་ཟེར་དེ་གཙོ་བོ་དེ་ད་བཅོམ་ལྡན་འདས་ཀྱིས་གང་ལྟར་གསུང་ནང་ལོགས་ལ་ཡ་གལ་ཆེ་ཤོས་གཅིག་དེ་གང་ལྟར་བདེ་སྡུག་ང་རང་ཚོ་གི་བདེ་སྡུག་མང་པོ་ཅིག་སེམས་ལ་རག་ལས་ཀྱི་ཡོད་པ་དེ། སྤྱིར་བཏང་མ་གཞི་བདེ་བ་དང་སྡུག་བསྔལ་གྱི་རིགས་ལ་ཡ་ལུས་ཀྱི་བདེ་བ་དང་སྡུག་བསྔལ་དང་སེམས་ཀྱི་བདེ་བ་སྡུག་བསྔལ་ཁག་གཉིས་ཡོད་རེད། ད་དེའི་ནང་ལོགས་ནས་གང་ལྟར་ཉེན་ཁ་དང་མ་སོང་ནས་ལྗིད་པ་དེ་སེམས་ལ་འབྲེལ་བ་ཡོད་བསྡད་པའི་བདེ་བ་དང་སྡུག་བསྔལ་གཉིས་དེ་རེད། ཨ་ནི་གཏིང་ནས་དེ་ཟབ་ཀྱི་རེད། ཨ་ནི་ལྷག་པར་དུ་གཅིག་ཉིན་རེ་ཉིན་རེ་མི་ཚེའི་ནང་ལོགས་ལ་ཡ་ད་ཁ་ཐུག་གི་འཇིགས་སྣང་དང་ལྟོ་གོས་ཀྱི་མ་འདང་བ་དང་དེ་འདྲའི་གི་ད་དཀའ་ངལ་ཡོད་ན་གནས་ཚུལ་གཅིག་རེད་བ། ཁོ་ཁ་ཐུག་ཁ་ཐུག་གི་འཕྲལ་སེལ་གྱི་དེ། ད་དེའི་གི་རིམ་པ་དེ་ནས་བསྡད་ཚར་བའི་ཨ་ནི་རྐྱེན་ངན་དཀའ་ངལ་མང་པོ་ཅིག་ང་ཚོ་འདུག་སེ་དཔྱད་པ་བྱས་པ་ན་སེམས་དང་འབྲེལ་བ་ཡོད་པའི་དཀའ་ངལ་རེད་བ། རྣམ་རྟོག་དང་དངངས་སྐྲག་དང་ཨ་ནི་ཞེད་སྣང་དང་མང་པོ་ཅིག་སེམས་དང་འབྲེལ་བ་ཡོད་པའི་དཀའ་ངལ་རེད་མ་གཏོགས་ཕྱིའི་ཁོར་ཡུག་རྐྱང་རྐྱང་གི་སྐད་ཆ་མ་རེད་བ། ད་དེ་ད་སེམས་དང་འབྲེལ་བ་ཡོད་པའི་གི་ཅིག་བདེ་སྡུག་སེམས་ལ་རག་ལས་ཀྱི་ཡོད་པ་དེ་གནད་འགག་ཆེན་པོ་ཞེ་པོ་ཅིག་བཅོམ་ལྡན་འདས་ཀྱིས་གསུངས་རྗེས་ད་ལྟ་འཕགས་པ་གནས་བརྟན་པའི་གསུང་རབ་ཅིག་ནང་ལོགས་ལ་དཔེ་མཚོན་ཅིག་བཀོད་གནང་ཡོད་རེད། དེ་མདའ་གཉིས་པ། Second arrow། མདའ་གཉིས་པ། ད་མདའ་དང་པོ་དེ་ང་ཚོ་ཅིག་སྐྱེ་རྒ་ན་འཆིའི་སྡུག་བསྔལ་དེ་ཚོ་ལ་གཡོལ་ཡས་གང་ཡོད་མ་རེད། ད་ན་ཚ་དེ་ཚོ་དེ་སྔོན་འགོག་གི་དོན་ཅིག་བྱས་ཡོད་ན་མ་གཏོགས་གཞན་གང་ལྟར་འཆི་བ་དང་ན་བ་དང་རྒ་བ་དང་དེ་ཚོ་ལ་ང་ཚོ་གཡོལ་ཡས་ཡོད་མ་རེད། ད་དེ་ཚོ་རིམ་པ་དང་པོའི་སྡུག་བསྔལ་རེད། ད་རིམ་པ་དང་པོའི་སྡུག་བསྔལ་དེ་རྒྱུ་ཆེ་ཆུང་སྐད་ཆ་མ་རེད། སློབ་སྦྱོང་ཡང་ཤེས་ཡོན་ཡག་ཉེས་སྐད་ཆ་མ་རེད། རེད་བ། མི་རིགས་ཐ་དད་ཀྱི་སྐད་ཆ་མ་རེད། ཚང་མ་ལ་ཡོད་རེད་བ། ད་ཡིན་ནའི་དཀའ་ངལ་འཕྲད་པའི་སྐབས་ལ་ཡ་དཀའ་ངལ་དེ་ལ་གདོང་ལེན་བྱེད་སྟངས་དེ་ད་རིམ་པ་གཉིས་པའི་སྒང་སླེབས་རེད་བ། ད་གདོང་ལེན་བྱེད་སྟངས་དེ་སོ་སོའི་སེམས་ལ་རག་ལས་པ་རེད། རེད་བ། ད་སོ་སོ་དཔེར་ན་ཅིག་ཡིག་ཚད་རེ་བཏང་ཁ་བྱས་ཡིག་ཚད་ཁ་ཐུག་དེ་ཁུངས་འཁྱོལ་བ་མ་བྱུང་བ་ན་མར་ཁ་རོ་ཅིག་ཡག་པོ་མ་རག་པ་ཡིན་ན་ད་དེ་adversity རེད་བ། རྐྱེན་ངན་ཅིག་འཕྲད་པ་རེད། ད་རྐྱེན་ངན་དེ་འཕྲད་པ་དེ་རིམ་པ་དང་པོ་དེ་བྱས། ད་རྐྱེན་ངན་དེ་ལ་གདོང་ལེན་ག་འདྲས་བྱེད་དགོས་རེད། ད་ང་ཁ་ཆག་ན་རེད་ལབ་བྱས་ནི་རྦད་སེམས་ཤུགས་ཆག་ནས་འགྲོ་སྟངས་གཅིག་ཡོད་རེད། དེ་མེད་ན་ནི་རྦད་ཡང་དགེ་རྒན་ལ་རླུང་ལངས་ནས་ད་ང་ལ་དྲང་པོ་བྱས་མ་ཟེར་ག་དུས་ནས་ཁོ་ང་ལ་སྡང་པོ་ཡོད་མོ་ང་ལ་སྡང་པོ་ཡོད་ཟེར་བྱས་ཞེ་སྡང་གི་ལམ་ཁར་འགྲོ་ཡ་གཅིག་ཡོད་རེད་བ། ད་གཅིག་ལ་ཡ་ཨ་ཁ་ད་ལན་ངས་དཀོན་མཆོག་གསུམ་སློབ་སྦྱོང་ཡག་པོ་བྱས་མི་འདུག་ཟེར་བས་ང་རང་གི་དོ་ཆུང་ཕྱིན་སོང་། ད་མ་འོངས་པ་ལ་ངས་གྲ་སྒྲིག་ཡག་པོ་བྱེད་ཀྱི་ཡིན། གཟབ་གཟབ་བྱེད་ཀྱི་ཡིན་ཟེར་ཁོ་དངོས་ཡོད་གནས་ཚུལ་དང་བསྟུན་པའི་ཐོག་ནས་ཁོ་གདོང་ལེན་བྱེད་སྟངས་གཅིག་ཡོད་རེད་བ། ད་རིམ་པ་དང་པོའི་སྡུག་བསྔལ་དེ་ཚང་མ་ལ་གཅིག་པ་ཡོད་རེད། རིམ་པ་གཉིས་པའི་སྒང་ལ་སླེབས་ཚར་དུས་སྒང་ལ་སེམས་ཀྱི་ཁོ་ལ་ཡ་གདོང་ལེན་བྱེད་སྟངས་ཀྱི་ཐོག་ནས་ཁྱད་པར་ཞེ་པོ་ཅིག་འགྲོ་གི་ཡོད་རེད་བ། ད་དེ་ལ་ཡ་མདའ་གཉིས་པ་ཟེར་དེ་རེད། དེ་ཡིན་ཙང་སྡུག་བསྔལ་གྱི་རིགས་མང་པོ་ཅིག་རིམ་པ་གཉིས་པའི་སྒང་སླེབས་བསྡད་ཡོད་རེད། ང་ཚོ་མི་མང་ཆེ་ལྷག་པར་དུ་སྤྱི་ཚོགས་ཏོག་ཙམ་དཔལ་འབྱོར་ཡར་རྒྱས་ཨའུ་ཙམ་ཡོད་དེ་ནས་སྤྱི་ཚོགས་ནང་ལོགས་ལ་ཡ་རིམ་པ་གཉིས་པའི་སྡུག་བསྔལ་དེ་དེ་རྐྱང་ཉིད་ནས་མང་ང་ཡོད་རེད། ད་རྣམ་རྟོག་མང་བ། དངངས་སྐྲག་མང་བ། བྲེལ་བ་stress དང་དེ་འདྲའི་རྐྱང་རྐྱང་ཅིག་ནང་ཚུད་བསྡད་ཡོད་རེད་བ། ད་འདིའི་རིམ་པ་སྒང་གི་སྡུག་བསྔལ་དེ་མང་པོ་ཅིག་སེམས་ལ་འགྱུར་བ་བཏང་བྱས་བཅོས་ཐུབ་ཀྱི་ཡོད་རེད། རྩ་བ་ནས་མེད་པ་བཟོ་མ་ཐུབ་པ་ཡིན་ནའི་ཉུང་རུ་བཏང་ཐུབ་ཀྱི་ཡོད་རེད། ད་འདི་ག་ད་བཅོམ་ལྡན་འདས་ཀྱིས་ད་ལྟ་འདི་ཆོས་ཀྱི་ཚིགས་སུ་བཅད་པ་ནང་ལོགས་ལ་ཡ་ཆོས་རྣམས་ཡིད་ཀྱི་རང་བཞིན་ཏེ། ཡིད་ནི་མགྱོགས་ཤིང་སྔོན་ལ་འགྲོ་ཟེར་ཏེ། ད་ཆོས་རྣམས་ཡིད་ཀྱི་རང་བཞིན་ཏེ་ཟེར་དགོས་ཡ་དེ་ཨིན་ཇི་ནང་ལོགས་ལ་ཡ་translation་སྙིང་རྗེ་པོ་ཡོད་རེད། You know, you create the world you live in. ད་འདི་དངོས་གནས་དྲང་གནས་བདེན་པ་རེད་ད། གང་ལྟར་ག་དུས་ནས་མི་ལ་སྡང་པོ་དང་། ཨ་ནི་སུ་ཐུག་པ་ཡིན་ན་དགྲ་བོ་བརྩི་ཡ་དང་འགྲན་ཟླ་བྱེད་སའི་གཞི་བརྩི་ཡ་དང་དེ་འདྲའི་རྐྱང་རྐྱང་ཞིག་བལྟས་བསྡད་མཁན་ཅིག་ཡིན་ན། ཁོར་ཡུག་དེ་མྱོང་སྟངས་གཅིག་རེད། ད་གཅིག་གིས་གང་ལྟར་མི་ལ་བརྩེ་སེམས་དང་ཅི་ཐུབ་ཐུབ་ཀྱི་གཞན་ཕན་བྱེད་ཡ་དེ་འདྲའི་གི་ཐོག་ནས་བྱས་པས་ན། གང་ལྟར་བསྡད་ས་གཅིག་པ། གང་ལྟར་དཔལ་འབྱོར་གནས་ཚད་གཅིག་པ་ཡིན་ནའི་ཉམས་མྱོང་རྦད་ཁ་ཁ་འགྲོ་གི་ཡོད་རེད་པ། ད་འདི་གང་ལྟར་ནང་ཆོས་ཀྱི་བསླབ་བྱ་གལ་ཆེན་པོ་ཞེ་པོ་ཡིན་དུས་ག་ལ། ནང་ཆོས་ཀྱི་སྙིང་པོ་ཤུགས་ཆེ་ཅིག་སེམས་ལ་བྱ་ར་བྱེད་ཡ་དང་། ཨ་ནི་སེམས་ལ་བྱ་ར་བྱེད་པའི་ཐོག་ནས་སེམས་ལ་བཅོས་ཐབས་བྱེད་ཡ་དེ་རེད། དེ་ཙང་ད་ལྟ་བཅོམ་ལྡན་འདས་ཀྱིས་སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པ་ཅིག་རང་གི་སེམས་ནི་ཡོངས་སུ་འདུལ། དེ་ནི་སངས་རྒྱས་བསྟན་པ་ཡིན་ཟེར། རང་གི་སེམས་ནི་ཡོངས་སུ་འདུལ་ཟེར་དགོས་ཡ་དེ། སེམས་ལ་བྱ་ར་བྱས་ནས་སེམས་ལ་སྟངས་འཛིན་བྱས་བྱས་དེ་བྱས་ཡ་དེ་གནད་འགག་ཞེ་པོ་ཆགས་ཀྱི་ཡོད་རེད། དེ་ཡིན་ཙང་བཅོམ་ལྡན་འདས་ཀྱིས་སེམས་འདུལ་བ་ནི་ལེགས་པ་སྟེ། སེམས་དུལ་བ་ཡིས་བདེ་བ་དྲན། སེམས་དུལ་བ་ཟེར་མཁན་དེ་ལས་དྲག་ག་ཅིག་རྩ་ནས་ཡོད་མ་རེད། སེམས་དུལ་བ་ཡིན་ན་ཨ་ནི་བདེ་བ་ངང་ངམ་ཤུགས་ཤུགས་ཡོང་གི་རེད། དེ་ཚོ་དངོས་གནས་དྲང་གནས་ཀྱི་ད་གནས་ཚུལ་བདེན་པ་རེད་བ། དེ་ཙང་ང་ཚོ་སེམས་ཀྱི་ཐོག་ནས་ཅིག་དཀའ་ངལ་འཕྲད་ཀྱི་རིགས་མང་པོ་ཅིག་ནང་ཆོས་ཀྱི་བསླབ་བྱའི་ནང་ལོགས་ལ་ཡང་ཡོད་པ་ནང་བཞིན་གྱི་ཧ་ལམ་ཞེ་དྲག་ཁག་པོ་རེད། དངོས་གནས་དྲང་གནས་ཀྱི་ཁ་ཡོད་ལག་ཡོད་རེད། ཨ་ནི་སེམས་ལ་བྱ་ར་བྱེད་སྟངས་མཉམ་པོ་ལ་ཡང་། དཀའ་ངལ་སྤྲད་མཁན་གྱི་རིགས་མྱོང་ཚོར་ཤུགས་ཆེན་པོ། ཁོང་ཁྲོ་དང་ཆགས་སེམས་དང་ཨ་ནི་ཅིག་ཕྲག་དོག་དང་དེ་ཚོའི་རིགས་ལ་ཡང་དམིགས་བསལ་གྱི་གཉེན་པོ་བསྟེན་དགོས་ཀྱི་ཡོད་རེད་བ། སྤྱིར་བཏང་མ་གཞི་དེ་ཚོའི་རིགས་དེ་ཆགས་སྡང་རྨོངས་གསུམ་དེ་གས་དེ་ང་ཚོ་མི་འགྲོ་བ་མི་ཡིན་ཚར་བའི་གཞུག་གུ་དེ་རང་ཆས་སུ་ཡོད་རེད། ཡོད་རེད་དེ་ཡིན་ནའི་ཆགས་སྡང་རྨོངས་གསུམ་རྒྱུད་ལ་སྐྱེ་ཡོང་དུས་ག་ལ་ཁོ་ལ་ཡང་ཁོའི་གཞན་དབང་དུ་མ་བཏང་པ་བྱས་བྱས། ཅིག་འདོད་ཆགས་དང་ཞེ་སྡང་དང་དེ་ང་རྒྱལ་དང་ཁོང་ཁྲོ་དེ་ཚོ་ཁོ་རང་གཅིག་པུ་གང་ཕྱིན་པ་འདི་དེ་ཙམ་སྐྱོན་ཞེ་དྲག་ཡོད་མ་རེད། ཁོ་དཀའ་ངལ་ཅིག་འཕྲད་ཡོང་དུས་ག་ལ་ཁོ་གདོང་ལེན་གྱི་ཆེད་དུ་ཚོར་མྱོང་འདི་གས་དེ་སྐྱེ་ཡོང་གི་ཡོད་རེད་བ། ཨི་མོ་ཤོན་འདི་གས་དེ་ཁོ་རྐྱེན་ངན་ཅིག་འཕྲད་ནས་ཁོའི་གདོང་ལེན་བྱེད་ག་རོགས་པ་བྱེད་ཀྱི་ཡོད་པའི་སྐད་ཆ་རེད་བ། ད་ཡིན་ནའི་དཀའ་ངལ་ག་རེ་ཡོད་ཟེར་ན། ཁོ་ལ་སྟངས་འཛིན་མ་བྱས་པ་བྱས་ཁོའི་གཞུག་གུ་འགྲོ་བཞག་པས་ན་ཨ་ནི་ལུས་ངག་གི་བྱ་སྤྱོད་ལ་ཡང་གཞན་ལ་གནོད་པ་བྱས་ཅིག་མཉམ་པོ་སླེབས་ཡོང་གི་རེད། ད་དཀའ་ངལ་འདི་འཕྲད་ཀྱི་ཡོད་རེད་བ། ད་དཀའ་ངལ་འདི་འཕྲད་ཀྱི་ཡོད་དུས་ག་ལ། དེ་ཙང་ནང་པའི་བསླབ་བྱ་ནང་ལོགས་ལ་ཡ། དངོས་གཞི་ལག་ལེན་བསྟར་བའི་སྐབས་ལ་ཡ། ཕྱོགས་རོབ་ཅིག་གཉིས་འགྲོ་དགོས་ཀྱི་རེད། གཅིག་དེ་མཐོ་ས་ནས་རྟེན་འབྱུང་གི་ལྟ་བ་དང་སེམས་བྱ་ར་བྱེད་སྟངས་དང་སེམས་ལ་མྱོང་ཚོར་ལ་སྟངས་འཛིན་བྱེད་སྟངས་དེ་གཅིག་བྱས། རིམ་པ་ཕྱོགས་གཅིག་ནས་ཁ་ཐུག་ཁ་ཐུག་གི་ཉིན་རེ་ཉིན་རེ་སྤྱོད་པ་ལ་ཡང་འགྱུར་བ་གཏང་དགོས་པ་རེད། ད་ཅིག་དུས་རྒྱུན་རླུང་ལངས་བྱས་ལམ་སང་སྐད་རྒྱབ་ཀྱི་ཡོད་ན། ད་རླུང་ལངས་པ་དང་སྐད་རྒྱབ་པ་གཉིས་ཀྱི་བར་དུ་ལ་དུམ་བུ་བཅད་དགོས་ཀྱི་ཡོད་རེད་ད། ཁོ་གཉིས་མཐུད་ཀ་མ་རྒྱབ་པ་བཟོ་ཡ་ཐབས་ཤེས་བྱེད། རིམ་པ་དང་པོ་དེ་བྱ་སྤྱོད་ཀྱི་སྤྱོད་པའི་སྒང་ལ་ཡ་ཚུལ་ཁྲིམས་ཀྱི་ཉམས་ལེན་དང་པོ་བཞག་དགོས་རྒྱུ་མཚན་དེ་རེད་བ། ཚུལ་ཁྲིམས་ཀྱི་དམིགས་ཡུལ་གཙོ་བོ་དེ་བྱ་སྤྱོད་ངན་པ་དེ་མཇུག་ལ་མ་འགྲོ་ཡ་དང་། འདི་ཡིན་དུས་ག་ལ་གཞན་ལ་གནོད་པ་ལས་གཡོལ་ཡ་དེ་རེད་བ། ད་ཚུལ་ཁྲིམས་ཀྱི་ཉམས་ལེན་དེ་སྤྱོད་པའི་སྒང་ལ་བབས་ཀྱི་ཡོད་རེད། ལུས་ངག་གི་སྤྱོད་པ་གཙོ་བོ་ལུས་ངག་གི་སྤྱོད་པའི་སྒང་ལ་བབས་ཀྱི་ཡོད་དུས་ག་ལ། ལུས་ངག་གི་སྤྱོད་པའི་སྒང་ལོགས་ལ་ཡ་མྱོང་ཚོར་ཁོང་ཁྲོ་ཤུགས་ཆེན་པོ་ལངས་པ་ཡིན་ནའི་ལམ་སང་ཁོ་ལུས་ངག་གི་སྤྱོད་པའི་སྒང་ལ་མ་ཐོན་པ་བྱས་ཏེ། དེ་ཁོ་གཉིས་བར་དུ་ལ་ཡ་ད་གཅིག་གཞུག་གུ་གཅིག་ལམ་སང་སླེབས་ད་སླེབས་ཀྱི་རེད། དེ་ཡིན་ནའི་བར་དུ་དེ་མཚམས་བཅད་ཆོག་རེད་བ། ད་མིན་ན་ཡང་ཉམས་ལེན་བྱས་པའི་སྒང་ལ་དེ་ནས་བློ་སྦྱང་སྟངས་དང་བསམ་བློ་བཏང་སྟངས་དང་དེ་རྗེས་བསམ་བློ་བྱེད་སྟངས། ད་དེ་ཨིན་ཇི་ནང་ཨིན་ཇི་སྐད་ཆ་དང་མ་སོང་ན་ཨབ་སི་ཊི་རིམ་གྱི་ཨེ་པོ་རོ་ཆི་རེད་བ། ཨབ་སི་ཊི་རིམ་ཨེ་པོ་རོ་ཆི་བྱས། ད་ཕྱོགས་གཅིག་ནས་practical immediate application དེ་ལུས་ངག་གི་སྤྱོད་པའི་སྒང་ལ་འགྲོ་དགོས་ཀྱི་ཡོད་རེད་བ། དེ་ཚོ་ཁོ་གཉིས་མཉམ་པོ་འགྲོ་བྱས། དེ་བྱེད་ཡོང་དུས་ག་ལ་ཨ་ནི་ཇི་ཙམ་གྱིས་དེའི་གི་གོམས་གཤིས་བསགས་པ་ཡིན་ན། དུས་རྒྱུན་རླུང་ལངས་བྱས་ཞེ་པོ་ཅིག་དེ་བྱེད་ཀྱི་ཡོད་ན་ལམ་སང་རིམ་པས་རླུང་ལངས་པའི་གཞུག་གུ་ལ་ལམ་སང་སོ་སོ་རླུང་ལངས་པ་འཇུ་ཐུབ་ཀྱི་རེད། སོ་སོ་རླུང་ལངས་པ་ངོ་ཤེས་ཐུབ་པས་ན་ལམ་སང་འདིའི་གཞུག་གུ་འགྲོ་གི་མ་རེད་བ། ད་དུས་ཚོད་དེ་ཁོ་ད་ལྟ་ཉོན་མོངས་ལ་དེང་སང་emotion regulations ལབ་ཀྱི་འདུག་བ། Emotion awareness and emotion regulation གི་སི་ཊི་རེ་ཊི་ཇི་དང་སློབ་གྲྭར་སློབ་སྦྱོང་བྱེད་ཡ་དང་མང་པོ་ཅིག་ཡོད། དུས་ཚོད་མང་ཆེ་ནང་ཆོས་ནས་བསླབ་བྱ་ལེན་རྒྱུ་རེད་ད། ནང་ཆོས་ནས་ཚུར་ལེན་བྱས་ནས་ཨེ་ཌེབ་བྱེད་རྒྱུ་རེད། ཨེ་ཌེབ་བྱེད་ཡོང་དུས་ག་ལ་ཁོ་མང་པོ་ཅིག་ལ་ཡ་ཁ་ཚ་ཁ་ཐུག་ལ་ཕན་གྱི་ཡོད་རེད་བ། དེ་ཁ་ཚ་གཅིག་ང་ཚོ་དཀའ་ངལ་མང་པོ་ཞེ་པོ་ཅིག་རླུང་ལངས་ཨ་ནི་ཕྲག་དོག་ཟ་དེ་འདྲས་ཀྱི་ཐོག་ནས་ཨ་ནི་ཁ་ནས་གང་བྱུང་མང་བྱུང་ལབ་བྱས། རྗེས་ལ་མི་དེ་ཐུག་དུས་ག་ལ་ངོ་ཚ་དགོས་ཡ་དང་ཨ་ནི་གང་ལྟར་ངོ་ཚ་དང་གཡོལ་ཡ་དོན་དག་ལ་ཡ་ཨ་ནི་རྒྱུན་རིང་པོ་འབྲེལ་བ་བཅད་ཡ་དང་དཀའ་ངལ་མང་པོ་ཅིག་དེ་ནས་འཕྲད་ཀྱི་ཡོད་རེད་བ། ད་འདི་དང་པོ་ཁོ་རང་ནས་འདི་ཡོང་སའི་ལམ་ཁ་བཀག་བཞག་པ་ཡིན་ན། འདི་དཀའ་ངལ་མང་པོ་ཅིག་འདི་སེལ་འགྲོ་གི་ཡོད་རེད་བ། ད་ཕྱོགས་གཅིག་ནས་གང་ལྟར་སེམས་ལ་བྱ་ར་བྱེད། ཅིག་བྱེད་སྟངས་གོམས་གཤིས་ཅིག་བསགས། གཉིས་ཐད་ནས་ལུས་ངག་གི་སྤྱོད་པའི་སྒང་ལ་ཡ་ཁ་ཚ་ཁ་ཐུག་ལ་ཡ་གང་ལྟར་ཅིག་གཉེན་པོ་བསྟེན་ཐུབ་ཡ་ཅིག་བྱས། ཨ་ནི་གསུམ་ཐད་ནས་སྐྱབས་མགོན་རིན་པོ་ཆེ་ཡང་ནས་ཡང་དུ་བཀའ་གནང་ཡ་ད་ལྟ་གལ་ཆེ་ཤོས་དེ། བྱམས་སྙིང་རྗེ་གི་ཉམས་ལེན་དེ་ཇི་ཙམ་གྱི་རྩལ་འདོན་བྱེད་ཐུབ་པ་ན་དེའི་ཚོད་ཀྱིས་ཨ་ནི་ཤུགས་རྐྱེན་ཐེབས་ཀྱི་རེད། ད་བྱམས་སྙིང་རྗེའི་ཉམས་ལེན་དེ་སྐྱབས་མགོན་རིན་པོ་ཆེ་གིས་ད་ནང་ཆོས་བསླབ་བྱ་ནས་ཤུགས་ཆེན་པོ་ལེན་གྱི་ཡོད་རེད་དེ། དགོངས་པ་བྱེད་སྟངས་དང་ཁྲིད་སྟངས་གཅིག་དེ་འགྲོ་བ་མིའི་གི་རྩ་བའི་རང་བཞིན་གྱི་ཆ་ཤས་རེད། འགྲོ་བ་མི་ལ་ཡ། འགྲོ་བ་མི་སྤྱི་ཚོགས་ཀྱི་སེམས་ཅན་ཡིན་དུས་ག་ལ་སྤྱི་ཚོགས་ཀྱི་སེམས་ཅན་ཡིན་པའི་རྒྱུ་མཚན་གྱིས་སོ་སོ་གང་ལ་ལྟོས་ས་ཀྱི་ཕ་མ་དང་ལྷག་པར་དུ་སྤུ་གུ་ཆུང་ཆུང་ཡིན་པའི་སྐབས་ལ་ཡང་ཨ་མ་ལ་ལྟོས་ས་ཆེན་པོ་ཡིན་དུས་ག་ལ་ཨ་མ་དང་སྙིང་ཉེ་པོ་ཡོང་ཡས་ཀྱི་མཐུད་ཀ་རྒྱག་མཁན་གྱི་ཆ་ཤས་ཡ་ཨ་ནི་སྙིང་བྱམས་པ་དང་བརྩེ་བ་དེ་གི་དེ་སླེབས་ཡོང་གི་ཡོད་རེད། དེ་ཙང་ཁོ་ལ་མི་ལ་རང་ཆས་སུ་ཡོད་པའི་ཁྱད་ཆོས་ཡིན་དུས་ག་ལ་ཨ་ནི་ཁོ་ནུས་པ་ཆེན་པོ་ཞེ་པོ་ཅིག་ཡོད་རེད། སྤྱིར་བཏང་ང་ཚོ་ལ་རང་ཆས་སུ་ཡོད་པ་རེད་དེ་ཡིན་ནའི་ཁོ་བློ་སྦྱངས་བྱས། ཡར་རྒྱས་བཏང་ཡ་ཡོད་རེད། ད་མ་སལ་ནང་བཞིན། སྙིང་རྗེ་དང་དེ་གི་ད་མ་སལ་ནང་བཞིན་རེད། ཁོ་ཇི་ཙམ་གྱིས་ཨེག་སར་སའིཛ་བྱས་པས་ན་ལུས་རྩལ་སྦྱངས་པས་ན་དེའི་ཚོད་ཀྱི་ཤུགས་ཆེ་རུ་ཆེ་རུ་འགྲོ་གི་རེད། དེ་ཙང་ད་སྙིང་རྗེའི་བློ་སྦྱང་ཡ་ལ་ཡ་ཨ་ནི་ནང་པའི་གཞུང་ལས་ལྷག་རྩ་ནས་ཡོད་མ་རེད། ད་མ་གཞི་རྣམ་པ་ཚོ་མང་པོ་ཞིག་ཕལ་ཆེར་སྐྱབས་མགོན་རིན་པོ་ཆེ་གི་སྤྱོད་འཇུག་ཐེངས་མང་པོ་བཀའ་གནང་ཡོད་རེད། ད་སྤྱོད་འཇུག་ལེའུ་8པ་ནང་ལོགས་ལ་ཡ་བདག་གཞན་མཉམ་བརྗེའི་ཉམས་ལེན་གྱི་ཐོག་ནས་སྙིང་རྗེའི་བསླབ་བྱ་དེ་གི་ད་བསམ་གྱིས་མི་ཁྱབ་པ་རེད་བ། དེ་ཙང་ནི་ང་རང་ཚོ་བོད་ལ་ཆ་བཞག་པ་ཡིན་ན་འདི་ག་ཉིད་ནས་བོད་པ་ཚོ་ཅིག་མ་ཎི་མི་འདོན་མཁན་ཧ་ལམ་ཡོད་མ་རེད། རེད་བ། མ་ཎི་བཅོམ་ལྡན་འདས་དེ་སྤྱན་རས་གཟིགས་ཀྱི་གཟུངས་སྔགས་ཀྱི་སྙིང་པོ་རེད། ཨ་ནི་བོད་པ་ཚོས་ཡིད་ཆེས་བྱས་ལས་ད་ག་འདྲ་འདི་མི་ཐོག་འགྲོ་ཅིག་འདྲ་པོ་ཆགས་ད་ཆགས་ཀྱི་ཡོད་རེད། དེ་ཡིན་ན་བོད་པ་ཚོས་ཡིད་ཆེས་བྱས་ཏེ་ང་ཚོ་བོད་ཀྱི་ས་ཆ་འདི་སྤྱན་རས་གཟིགས་ཀྱི་ཐུན་མོང་མ་ཡིན་པའི་གདུལ་ཞིང་ཡིན་ཟེར་ལབ་ཀྱི་ཡོད་རེད་བ། སྤྱན་རས་གཟིགས་ཀྱི་ཐུན་མོང་མ་ཡིན་པའི་གདུལ་ཞིང་བྱས། ང་ཚོ་སྤྱན་རས་གཟིགས་དེ་ང་ཚོ་བོད་པ་ཚོའི་ལྷ་སྐལ་ཡིན་ཟེར། ད་ང་ཚོའི་སྐལ་ལ་ད་མ་སོང་ནས་ལྷ་གི་སྐལ་ལ་ད་མ་སོང་ནས་སྤྱན་རས་གཟིགས་ཡིན་ཟེར་ལབ་ཀྱི་ཡོད་རེད་བ། དེ་འདྲའི་གི་ཐོག་ནས་བོད་པ་ཚོ་དམིགས་བསལ་སྙིང་རྗེ་ལ་ཡ་སྙིང་ཐག་པ་ནས་སྙིང་ཉེ་པོ་ཡོད་དགོས་པ་ཅིག་དགོས་ཀྱི་ཡོད་རེད། ད་དེ་བོད་པ་ཚོས་ཐུབ་ལྷག་པར་འདི་མེད་ན་མ་ཎི་འདོན་དགོས་ཡ་གི་རྒྱུ་མཚན་རྩ་ནས་མེད་པ་ཆགས་འགྲོ་གི་རེད་བ། ཟེར་ང་ཚོ་ཅིག་cultural value རྩ་ཆེ་ཤོས་དེ་ག་རེ་རེད་ཟེར་ལབ་པ་ན་སྙིང་རྗེ་རེད་ཟེར་བྱས་ཐེ་ཚོམ་མེད་པ་ལབ་དགོས་ཀྱི་རེད། ཀམ་པེ་ཤན་དེ་ང་ཚོ་བོད་པའི་ག་ད་ཐེ་ཚོམ་མེད་པ་གི་ག་ད་སྤྱི་ཚོགས་ཀྱི་ག་ད་དེ་ཝེ་ལུ་དེ་གལ་ཆེ་ཤོས་ཆགས་བསྡད་ཡོད་རེད་བ། དེ་འདྲ་ཡིན་དུས་ག་ལ་ཅིག་སྙིང་རྗེ་དེ་ཕྱོགས་གཅིག་ནས་རིག་གཞུང་གི་ཐོག་ནས་རྩལ་འདོན་བྱེད་དགོས་ཡ་དང་དེ་ལ་རྩ་ཆེན་པོ་བརྩི་དགོས་ཡ་དང་དེ་ལ་ཡིད་སྨོན་སྐྱེ་དགོས་ཡ་དེ་ང་ཚོ་བོད་པའི་རིག་གཞུང་གི་ཆ་ཤས་ཆགས་ཀྱི་ཡོད་རེད། ད་གཉིས་ཐད་ནས་ ང་རང་ཚོ་བོད་པའི་ལོ་རྒྱུས་ནང་བལྟས་པ་ཡིན་ན། གང་ལྟར་ཅིག་སྲོང་བཙན་སྒམ་པོའི་སྐབས་ནས་མར་བོད་ལ་ཡང་སྤྱན་རས་གཟིགས་ཀྱི་སྐུ་རྐྱེན་རིམ་བྱོན་གྱི་ཐོག་ནས་ཕེབས་བྱས། ད་གང་ལྟར་རྒྱལ་བ་སྐུ་ཕྲེང་རིམ་བྱོན་དེ་ད་དུས་རབས་14། 15། 15 དུ་བ་ནས་དབུ་ཚུགས་པ་རེད་དེ། སྤྱིར་བཏང་སྤྱན་རས་གཟིགས་ཀྱི་སྐུ་ཕྲེང་བོད་ལ་ཕེབས་ཡ་དེ་དེ་སྔོན་དུ་བ་བརྩི་གི་ཡོད་རེད་བ། བརྩི་ཡོང་དུས་ག་ལ་བོད་པ་དང་ཐུན་མོང་མ་ཡིན་པའི་གི་འབྲེལ་བ་ཡོད་པ་ཅིག་གི་ངོས་འཛིན་ཤུགས་ཆེན་པོ་བྱེད་ཀྱི་ཡོད་རེད། ད་ལྟ་བཀའ་ཆེམས་ཁ་སྐུལ་མ། ད་བྱུང་ན་ཨིན་ཇི་ནང་ཅིག་ད་ལྟ་ཡང་བསྒྱུར་མི་འདུག་དེ་ཅིག་བསྒྱུར་ཉེར་རག་རོགས་བྱས་ན། བཀའ་ཆེམས་ཁ་སྐུལ་མ་དེ་ང་ཚོ་བོད་པ་ཚོས་བོད་སྤྱན་རས་གཟིགས་ཀྱི་གདུལ་ཞིང་ཡིན་པ་དང་། སྤྱན་རས་གཟིགས་ང་ཚོ་བོད་པའི་ལྷ་སྐལ་ཡིན་པ་གི་ཁུངས་བཅོལ་ས་ཡོད་ན་མེད་ན་དེ་བཀའ་ཆེམས་ཁ་སྐུལ་མ་རེད། བཀའ་ཆེམས་ཁ་སྐུལ་མ་འདི་ཇོ་བོ་རྗེ་བོད་ལ་ཕེབས་རྗེས་ལྷ་སའི་གཙུག་ལག་ཁང་གི་ཀ་བ་གཅིག་གི་འོག་ནས་བཏོན་པ་རེད། དེ་ཡིན་ཙང་ཀ་ཁོལ་མ་ཟེར་ལབ་དགོས་པ་རེད། དེ་ཡིན་ཙང་དེའི་ནང་ལོགས་ལ་ཡ་ད་ནི་སྤྱན་རས་གཟིགས་དང་བོད་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་པའི་སྒྲུང་འདི་ག་ཚང་མ་བསྡད་ཡོད་རེད། དེ་ཡིན་ཙང་ང་རང་ཚོ་བོད་པ་འདི་སྤྱན་རས་གཟིགས་ང་ཚོ་རྣམ་འགྱུར་འདྲ་མི་འདྲ་མང་པོ་ཡོད་རེད་དེ། སྤྱན་རས་གཟིགས་ཐུགས་རྗེ་ཆེན་པོ་ལབ་དུས་ག་ལ་ཕྱག་སྟོང་སྤྱན་སྟོང་དེ་རེད་བ། ཕྱག་སྟོང་སྤྱན་སྟོང་དེ་ང་ཚོ་བོད་པ་ཚོས་དམིགས་བསལ་བརྩི་དགོས་ཡ་དེ། དགོན་པ་ཆེ་ཁག་མང་ཆེ་ལ་ཕྱག་སྟོང་སྤྱན་སྟོང་རེད། ཕྱག་སྟོང་སྤྱན་སྟོང་འདི་ཕྱག་སྟོང་དང་སྤྱན་སྟོང་ཡོང་དགོས་ཡ་དེ་དུས་གཅིག་ལ་སེམས་ཅན་མང་པོ་ཞེ་པོ་ཅིག་དོན་དག་སྡེབ་གཅིག་ལ་བྱེད་ཀྱི་ཡོད་ཀྱི་རེད་བ། དེ་དམིགས་བསལ་དེ་དེ་རེད། ཨ་ནི་ལྷག་པར་ད་ལྟ་དབུ་ཁྱུད་1བཞག་ཡ་དེ་ཅི་ད་སྤྱན་རས་གཟིགས་ཀྱི་འོད་དཔག་མེད་མདུན་ལ་ཡ་ཨ་ནི་ཞལ་བཞེས་གནང་བྱས། གང་ལྟར་སེམས་ཅན་ཐམས་ཅད་ཀྱི་གང་ལྟར་འཁོར་བ་ནས་མ་སྟོངས་ཀྱི་བར་དུ་ཨ་ནི་གང་ལྟར་སྡུག་བསྔལ་ལས་སྐྱོབ་ཀྱི་ཡིན། ཨ་ནི་ནམ་ཞིག་ཅིག་ལ་ཡ་སེམས་ཅན་གཅིག་བློས་བཏང་པ་ཡིན་ནའི་ཨ་ནི་ངའི་ཀླད་པ་དེ་ངའི་མགོ་དེ་ཨ་ནི་དུམ་བུ་སྟོང་ཕྲག་དུམ་བུ་སྟོང་ཕྲག་འགྱུར་བར་ཤོག་ཟེར་བྱས་ཨ་ནི་དམ་བཅའ་བཞག་གནང་ནས་ཨ་ནི་གང་ལྟར་སེམས་ཅན་གྱི་དོན་ཤུགས་ཆེན་པོ་བྱས། ནམ་ཞིག་ཅིག་ལ་ཡ་ཨ་ནི་གཟིགས་བྱས་ད་འཁོར་བ་ག་རུ་སྟོངས་མེད་འགྲོ། གཟིགས་པའི་སྐབས་ལ་ཡ་ཨ་ནི་འཁོར་བ་ཙམ་སྟོངས་ཡ་ཕར་བཞག་ནས་སེམས་ཅན་གྲངས་མེད་རེད་བ། ཨ་ནི་དེ་དུས་ཨ་ནི་ཐུགས་ཤུགས་དང་མ་སོང་ནས་ཆག་པ་རེད། ཆག་བྱས་ཨ་ནི་དམ་བཅའ་བཞག་པ་ནང་བཞིན་གྱི་དབུ་ཕར་ཚལ་པ་གས་བྱས་དུམ་བུ་དུམ་བུ་མང་པོ་ཆགས་དུས་ག་ལ་ནི་འོད་དཔག་མེད་ཕེབས་ནས་ཨ་ནི་ཚུར་རུག་རུག་བཟོས་བྱས། དེ་ངའི་ལག་ཡིན་པ་དེ་ལས་སླ་པོ་ཡོད་མ་རེད་ད། ཨ་ནི་དེ་དབུ་11བྱས་ཨ་ནི་དབུ་སྟོད་སྟོད་དེ་འོད་དཔག་མེད་ཀྱི་དབུ་བཞག་དགོས་དེ་རེད་བ། འོད་དཔག་མེད་ཀྱི་དབུ་རྒྱན་ཞིག་ཟེར་ཏེ། དེ་ཚོ་དེ་བོད་ཀྱི་ལོ་རྒྱུས་དང་འབྲེལ་བ་ཡོད་རེད། དེ་ཡིན་ཙང་ང་ཚོ་སྤྱན་རས་དེ་སྙིང་རྗེ་དེ། གང་ལྟར་ཆོས་གཅིག་པོ་བསམ་བཏང་རྒྱུ་ཡོད་མ་རེད། སྙིང་རྗེ་དེ་གང་ལྟར་ང་རང་ཚོ་བོད་པའི་རིག་གཞུང་དང་འབྲེལ་བ་ཡོད་པའི་ཝེ་ལུ་ཆགས་བསྡད་ཡོད་རེད། དེ་ཙང་སྙིང་རྗེ་གི་ཇི་ཙམ་གྱི་སྙིང་རྗེ་ཐོག་ལ་ཡ་བསམ་བློ་བཏང་ཐུབ་པ་ཡིན་ན་ཏན་ཏན་ཁྱད་པར་ཡོད་རེད། ལྷག་པར་དུ་སྐྱབས་མགོན་རིན་པོ་ཆེས་གསུང་སྟངས་བྱས་པ་ཡིན་ན་སྙིང་རྗེ་དེ་སྤྱིར་བཏང་གཞན་གྱི་སྡུག་བསྔལ་ལ་ཡ་དོ་སྣང་བྱེད་དུས་ག་ལ་ཡ་སྡུག་བསྔལ་མནན་པའི་སྡུག་བསྔལ་ཐེག་པ་ཇི་ལྟར་སླེབས་ཀྱི་ཡོད་རེད། སོ་སོ་སྡུག་བསྔལ་ཡོད་པའི་སྒང་ལ་གཞན་གྱི་སྡུག་བསྔལ་ལ་ཇུས་གཏོགས་བྱས་པ་ཆགས་ཀྱི་ཡོད་རེད་དེ། ཡིན་ནའི་ཁོའི་ཐུན་མོང་མ་ཡིན་པའི་ཁྱད་ཆོས་གཅིག་ལ་ཡ་ཇི་ཙམ་གྱིས་གཞན་གྱི་སྡུག་བསྔལ་བསམ་བཏང་བ་ཡིན་ན་དེའི་ཚོད་ཀྱི་སྙིང་སྟོབས་མཉམ་པོ་སླེབས་དགོས་ཡོད་རེད་བ། སྙིང་སྟོབས་མཉམ་པོ་སླེབས་ཡོང་དུས་ག་ལ་སོ་སོའི་དཀའ་ངལ་དེ་ཡ་ཨ་ནི་ཆུང་རུ་ཕྱིན་པའི་བཟོ་འདྲ་ཞིག་ཚོར་སྣང་ཡོང་གི་ཡོད་རེད། དེ་ཙང་དེང་སང་ཉམས་ཞིབ་བྱེད་མཁན་ཚོ་སྙིང་རྗེ་སྐྱེ་ཡོང་དུས་ག་ལ་ཡ། བདེ་སྐྱིད་དང་འབྲེལ་བ་ཡོད་བསྡད་པའི་སེམས་ཀྱི་ཀླད་པའི་ཆ་ཤས་བདེ་སྐྱིད་དེ་འགུལ་སྐྱོད་བཏང་དུས་ག་ལ་ཚན་རིག་པ་ཚོ་དང་པོ་ཧོན་ཐོར་དགོས་རེད། དེ་ཁྱད་མཚར་ཞེ་པོ་ཞིག་འདུག་སྡུག་བསྔལ་སྐོར་ལ་བསམ་བཏང་། གཞན་གྱི་སྡུག་བསྔལ་སྐོར་ལ་བསམ་ཡོང་དུས་ག་ལ་ཡ་ཨ་ནི་གཅིག་ཀླད་པ་ལ་བདེ་སྐྱིད་ཚོར་བའི་རྣམ་པ་ག་འདྲ་ཤར་གྱི་ཡོད་རེད་ལབ་ཡོང་དུས་ག་ལ། ད་ཁོ་ཚོ་ཉམས་ཞིབ་བྱས་བྱས་ཕལ་ཆེར་སྙིང་རྗེ་ཤུགས་ཆེན་པོ་སྐྱེ་ཡོང་དུས་ག་ལ་གཞན་སེམས་ཅན་གཅིག་དང་སྙིང་ཉེ་པོ་བྱས་བྱས་འབྲེལ་བ་ཆགས་ཀྱི་ཀ་ནེག་ཤན་ཡོང་དུས་ག་ལ་དེ་འདྲའི་གི་ཐོག་ནས་ཁྱད་པར་འགྲོ་གི་ཡོད་ས་རེད་བ། ཨ་ནི་དེའི་སྒང་ལ་ཡ་ཇི་ཙམ་གྱི་སྙིང་རྗེ་ཉམས་མྱོང་བྱུང་བས་ན་དེའི་ཚོད་ཀྱིས་རང་དོན་ཁོག་བཅུག་དང་རང་གཅིག་པུ་བསམ་བསྡད་ཀྱི་བཙོན་ཁང་འདི་ནས་ཕར་བྲོས་འགྲོ་གི་ཡོད་རེད་བ། ང་ཚོ་དཀའ་ངལ་མང་པོ་ཅིག་ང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 ་ཟེར་དྲགས་ནས་དེ་སླེབས་ཡོང་གི་ཡོད་རེད། ད་དེ་ད་ལྟ་འདི་ཚན་རིག་པ་འགའ་ཤས་ཀྱིས་སྨན་པ་འགའ་ཤས་ཀྱིས་ཉམས་ཞིབ་བྱས་བྱས་སྐུ་མདུན་ལ་སྙན་སེང་ཞུས་སོང་། དེ་ཤུགས་ཆེ་སྐྱེས་པ་ཁྱོ་ག་ལ་ཡ་རི་སར་ཆི་བྱེད་རྒྱུ་རེད། བྱས་ཙང་རི་སར་ཆི་མང་པོ་ཅིག་ཁོ་ཆ་མཚུངས་པ་བྱེད་དགོས། ཚང་མ་ཏྲེ་ཏྲེ་ཙམ་བྱས་ཡོད་མ་རེད། ད་ཁྱོ་ག་ལ་རི་སར་ཆི་བྱས་པའི་ནང་ལོགས་ལ་ཡ་ཅིག་སྐྱེས་པ་ཁྱོ་གའི་ནང་ལོགས་ལ་ཡ་ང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 ་དང་ང་ངའི་ཟེར་ལབ་དེ་ཉིད་ཀྱི་ཤུགས་ཆེན་པོ་ལབ་མཁན་ཚོ་སྙིང་གཡུག་ཡག་གི་དེ་ན་ཚ་དེ་ཧར་ཊི་ཨེ་ཊེག་གི་བརྒྱ་ཆ་50་ཙམ་ཞིག་མཐོ་རུ་འགྲོ་གི་ཡོད་རེད་ཟེར་འདུག་ད་ཁོ་དེ་ངར་འཛིན་ཤུགས་ཆེན་པོ་དང་ཨ་ནི་སི་ཊེ་རེ་སི་དང་མ་གཞི་ད་རྣམ་པ་ཚོ་ཉམས་ཞིབ་གནང་དང་། སོ་སོ་སི་ཊེ་རེ་སི་ཤུགས་ཆེན་པོ་ཡོད་ན། ཨེང་ཛའི་ཊི་དང་སི་ཊེ་རེ་སི་ཤུགས་ཆེན་པོ་ཡོད་ན་དེ་གཅིག་ཏོག་ཙམ་རྒྱང་ལ་བལྟས་བྱས་ག་རེ་བྱས་ནས་བྱུང་ཤག་གཟིགས་དང་། དེ་ནང་ལོགས་ལ་སེལ་ཕི་ཨིན་བོལ་མེན་ཊི་ཤུགས་ཆེན་པོ་ཞེ་དྲག་ཡོད་རེད། དེ་ཙང་དེ་གཅིག་སེམས་ཀྱི་དཀའ་ངལ་མང་པོ་ཞེ་པོ་ཅིག་ཕྱོགས་གཅིག་ནས་ང་ང་ང་ཟེར་ཅིག་གི་འདི་བྱས། གཉིས་ནས་སེམས་ཁོ་རང་གི་འགྲོ་སྟངས་དེ་བུ་སུ་དོག་དྲགས་ནས་ཅིག་དམ་དྲགས་ནས། ད་ལྟ་སྙིང་རྗེའི་ཉམས་ལེན་དང་ཨ་ནི་དེ་མིན་གྱི་སྒོམ་གྱི་ཉམས་ལེན་དང་མང་པོ་ཅིག་ལ་ཡ་སེམས་ཁ་ཕྱེ་གི་ཡོད་རེད་བ། སེམས་ཁ་ཕྱེ་བྱས་དཔེ་ཡངས་པོ་བཟོ་དུས་སྐབས་ལ་ཡ་ཨ་ནི་ ལམ་སང་ཅིག་བཙིར་བསྡད་པའི་ཚོར་སྣང་མེད་དུས་ག་ལ་དངངས་སྐྲག་དང་དེ་འདྲའི་རིགས་མང་པོ་ཅིག་སྔོན་འགོག་བྱེད་ཐུབ་པའི་ཐབས་ཤེས་དེ་ཡོད་རེད། དེ་ཡིན་ཙང་ཅིག་ང་རང་ཚོའི་བོད་པའི་ཅིག་ཉམས་ལེན་ཅིག་ནང་ལོགས་ལ་ཡ་ཤུགས་ཆེ་དེ་ད་དུང་བློ་སྦྱོང་གི་ཉམས་ལེན་གནང་ཡོད་དུས་ག་ལ་བློ་སྦྱོང་གི་ཉམས་ལེན་དེ་ང་རང་ཚོ་དུས་རྒྱུན་དུ་ལག་ལེན་བསྟར་མཁན་ཚོ་ཁ་ཚ་དགོས་གཏུགས་ཀྱི་ཆོས་ཉམས་ལེན་བྱེད་མཁན་ཚོ་ལ་བློ་སྦྱོང་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། ད་ལྟ་བློ་སྦྱོང་ཚིག་བརྒྱད་མ་དང་བློ་སྦྱོང་དོན་བདུན་མ་དེ་ཚོ་ཡོད་རེད། བློ་སྦྱོང་འདི་ཉམས་ཞིབ་བྱེད་པའི་སྐབས་ལ་ཡ་ཐོག་མར་ད་མ་གཞི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་གསུང་ཐོར་བུ་དེ་འདྲའི་འདྲ་མི་འདྲ་གསུངས་བཞག་པ་ཚང་མ་ཚུར་ཕྱོགས་སྒྲིག་བྱེད་རྒྱུ་རེད་ཤག་དངོས་གཞི་ཚུར་སྒྲིག་བྱས། ག་འདྲ་ཅིག་མན་ངག་ཟུར་དུ་བསྒྲིགས་ཡོང་དུས་ག་ལ་ཐོག་མར་བློ་སྦྱོང་ཁྱབ་ཆེན་པོ་དར་ས་དེ་བོད་དབུས་ལ་ཡ་དེ་དུས་འཕན་པོ་དང་འདི་བ་ས་ཆ་ད་ནི་བཀའ་གདམས་པ་ཤུགས་ཆེན་པོ་དར་སའི་ལུང་པ་ལ་ཡ་མཛེ་ནད་ཤུགས་ཆེན་པོ་བྱུང་འདུག་བ། མཛེ་ནད་ཀྱི་ཐོག་ནས་སྐུ་ངལ་ཤུགས་ཆེན་པོ་འཕྲད་བྱས་ད་སྤྱི་ཚོགས་ཀྱི་ཐོག་ནས་གོ་ཡས་ཡིན་དུས་ག་ལ་ཡ་རྒྱང་དུ་ཕུད་བྱས་དེ་འདྲས་ཀྱི་ཐོག་ནས་social ostracization དང་དེ་འདྲས་ཀྱི་outcast དེ་འདྲས་ཀྱི་ཐོག་ནས་དཀའ་ངལ་ཤུགས་ཆེན་པོ་འཕྲད་པ་ཡིན་ཙང་མཛེ་ན་མཁན་ཚོ་ཞེ་པོ་ཅིག་གི་དཀའ་ངལ་ཡོད་པའི་རྐྱང་རྐྱང་ཅིག་ཆགས་དུས་ག་ལ་ཡ་བློ་སྦྱོང་གི་བསླབ་བྱ་དེ་གི་དེ་ཁོ་ཚོ་ཕན་ཐོགས་པོ་ཞེ་པོ་བྱུང་བྱས་ཐོག་མར་བོད་ལ་ཡ་བློ་སྦྱོང་ཤུགས་ཆེན་པོ་དར་བའི་སྐབས་ལ་ཡ་མཛེ་ཆོས་ཟེར་ལབ་ཀྱི་འདུག་བ། མཛེ་ན་མཁན་ཚོ་གི་ད་ག་འདྲ་ཕན་ཐོགས་ཆེན་པོ་བྱུང་བ་ཡིན་ཙང་དེ་ཡིན་ཙང་བློ་སྦྱོང་འདི་དམིགས་བསལ་གྱི་ཁ་ཚ་དགོས་གཏུགས་ཀྱི་practical ཞེ་པོ་ཅིག་རེད། ཅིག་དོན་མེད་ས་བཅད་རྙོག་དྲ་ཚ་པོ་དེ་འདྲ་དང་ཨ་ནི་ཅིག་ཆོ་ག་ཕྱག་ལེན་རྙོག་དྲ་ཚ་པོ་དེ་འདྲ་དང་ཅིག་སྔོན་འགྲོ་མང་པོ་བཏང་དགོས་དེ་འདྲ་བཏང་ནས་ཡོད་མ་རེད། བློ་སྦྱོང་འདི་ངེས་པར་དུ་ང་རང་ཚོ་ད་ལྟའི་དུས་ཚོད་ལ་ཡ་ག་འདྲ་ཅིག་ཅི་ཐུབ་ཐུབ་ཀྱི་དེ་ན་ཨ་ནི་བློ་སྦྱོང་གི་གསུང་སྲོལ་ཅིག་ལ་ཡ་སྤྱོད་ལམ་ཀུན་ཏུ་ཚིག་གིས་སྦྱངས། ད་དེ་གནད་འགག་ཆགས་ཡོད་རེད། ད་ང་རང་ཚོའི་ཆེས་མང་པོ་ཅིག་གིས་ཞལ་འདོན་མང་པོ་ཞེ་པོ་ཅིག་གནང་། ཨ་ནི་ཞལ་འདོན་དེ་ཁོ་དབང་མང་པོ་ཞུ་དུས་ག་ལ་དམ་ཚིག་ལ་ཅིག་ཁས་ལེན་གང་ཕྱིན། ང་ཆ་བཞག་པ་ནི་སྔས་མ་དགོན་པ་བསྡད་པའི་སྐབས་ནས་ངས་ཁ་འདོན་ཞེ་དྲག་བྱེད་ཀྱི་མེད། ད་ངས་ནང་པོ་དྲང་པོ་ཞུ། ད་ནི་སྐྱབས་རྗེ་ཟིལ་མེད་རིན་པོ་ཆེ་ངའི་དགེ་རྒན་རེད། སྐྱབས་རྗེ་ཟིལ་མེད་རིན་པོ་ཆེ་གསུང་ཆོས་གནང་པའི་སྒང་ངས་ཐེངས་མ་ཁ་ཤས་བསྒྱུར་མྱོང་། ཨ་ནི་ལམ་རིམ་དེ་ག་ས་དེ་འདོད་ཆུང་ལུས་རྒྱུད་དང་དེ་ཚོ་གནང་པའི་ངས་རིན་པོ་ཆེ་ལ་ཞུས་པས་ང་བདག་བསྐྱེད་འདོན་ཐུབ་ཀྱི་མ་རེད་ཞུས་ཡིན། ང་དེ་དམ་བཅའ་བྱེད་ཀྱི་མེད་ཟེར། དེ་ཙང་དེ་ཁ་འདོན་མང་པོ་ཞེ་པོ་ཅིག་ད་མི་གནང་ཐུབ་ན་ན་ཡག་པོ་ཡོད་རེད་བ། ད་ཡིན་ན་ཁ་འདོན་དེ་གནང་པ་ལ་གཞི་བཞག་ས་གལ་ཆེ་ཤོས་གཅིག་དེ་ག་ད་ཅིག་སོ་སོ་ཉིན་རེ་ཉིན་རེ་ཞལ་འདོན་བྱས་ནང་ལོགས་ལ་ཚིག་འགའ་ཤས་ལ་ཡ་གོ་བ་གཏིང་ཟབ་པོ་ཡོད་པ་བྱས། ཨ་ནི་ཚིག་ཁོ་རང་འདུག་སེ་བློ་ལ་ཆགས་ཡོང་དུས་ག་ལམ་སང་ཁོ་དང་འབྲེལ་བ་ཡོད་པའི་ཉམས་ལེན་ཚང་མ་བློ་ལ་སླེབས་ཐུབ་ཡིན་ཞིག་དེ་ཚོ་སྤྱོད་ལམ་ཀུན་ཏུ་ཚིག་གིས་སྦྱངས་ཟེར་དགོས་ཡ་དེ་ཚིག་དེ་མན་ཏྲ་འདྲ་པོ་ཅིག་བཟོས་བྱས། ཨ་ནི་དངོས་གཞི་ཉམས་ལེན་བྱས་ཡོང་དུས་ག་ལ་ཚིག་རེ་རེ་མ་གཏོགས་ཁ་ནས་ལབ་མ་དགོས་མཁན་འདྲ་པོ་ཅིག་ད་དཔེར་ན་ང་ཚོ་ད་ལྟ་དེང་སང་གི་སྙིང་རྗེ་ཉམས་ལེན་བྱེད་མཁན་ཚོ་མང་པོ་ཅིག་ལ་ཡ། ཨ་ནི་just like me ཟེར་ཏེ་ང་ཚོ་བོད་ཀྱི་ཡོད་རེད། རང་དང་གཞན་མཚུངས་པ་རེད། བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་མཚུངས་པ་རེད། Just like me, this person doesn't want to suffer. Just like me, this person wants to be happy. ང་ནང་བཞིན་བདག་ནང་བཞིན་ལབ་དུས་ག་ལ་ད་ཁོ་ཚོ་འདི་ནང་བཞིན་just like me ཟེར་ཏེ་ཨ་ནི་ག་ད་མན་ཏྲ་འདྲ་པོ་བཟོས་བྱས། དཀའ་ངལ་འཕྲད་ཡོང་དུས་ལམ་སང་just like me ཚིག་གཅིག་པོ་དྲན་ན་འགྲིག་གི་ཡོད་རེད་བ། དེང་སང་འདིའི་རིགས་དེ་ག་ད་གཅིག་ཏུ་ཏུ་གི་ཁ་ཐུག་དེ་ག་ད་ཅིག་ལག་ལེན་བསྟར་ཡས་ཡོད་པ་ཅིག་དེ་དེ་ཚོའི་གྲས་ལ་ཡང་བློ་སྦྱོང་ནས་ཚུར་ལེན་ཐུབ་ན་ཡག་པོ་ཡོད་རེད། དེ་ཙང་ང་རང་ཚོ་བོད་ཀྱི་ནང་ཆོས་དེ་དངོས་གནས་དྲང་གནས་ཕྱུག་པོ་རེད། སྐྱབས་མགོན་རིན་པོ་ཆེས་གསུང་གི་ཡོད་རེད། ད་ནི་བོད་བརྒྱུད་ནང་བསྟན་དེ་ནཱ་ལེནྡྲའི་ཆོས་བརྒྱུད་དཔེ་ཆ་ཚང་ཚང་བསྡད་པ་ཅིག་རེད། ད་ག་ད་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཆ་ཚང་བ་དེ་རེད། ལྷག་པར་དུ་ལྟ་གྲུབ་གཞི་ལ་བཞག་པའི་འདི་རེད། ད་ཅིག་ནང་པ་སངས་རྒྱས་པའི་ནང་བོད་བརྒྱུད་ནང་བསྟན་གྱི་ལྟ་གྲུབ་ཚད་མཐོ་པོའི་སློབ་སྦྱོང་དང་ཉམས་ལེན་ཟེར་མཁན་དེ་ནི་ཡང་ཁོ་དགོན་པ་ལོགས་སུ་བཙུགས་ཡོང་དུས་ག་ལ་ཆེད་ལས་པ་ཚོ་ཁོ་རང་ཚོ་གནང་འགྲོ་རོགས། ད་ཡིན་ནའི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་ཉིན་རེ་ཉིན་རེ་གི་མི་ཚེའི་ནང་ལོགས་ལ་ཡ་ནང་ཆོས་ཀྱི་སྙིང་པོ་ཏོག་ཙམ་ཞིག་རྒྱུས་ཡོད་པ་བྱས། ཨ་ནི་ལྷག་པར་དུ་གཞན་ཕན་དང་སྙིང་རྗེ་དང་ཨ་ནི་རྟེན་འབྲེལ་གྱི་ལྟ་བ་དང་སྟོང་ཉིད་རྟོགས་པ་ཤེས་རབ་ཟེར་ལབ་ཡོང་དུས་ག་ལ་ཚིག་སྐམ་པོ་ལ་མ་གནས་པ་བྱས་བྱས་ཏོག་ཙམ་གོ་རྒྱུ་ཡོད་པ་བྱས། ད་དེ་ང་རང་ཚོའི་མི་སྒེར་པ་རེ་རེའི་ཐོག་ནས་བཟོ་རྒྱུ་རེད་ད། དེ་བཟོས་པ་ལ་ཨ་ནི་སོ་སོ་སོའི་ཉིན་རེ་ཉིན་རེ་མི་ཚེའི་ནང་ལོགས་ལ་ཡ་ཏོག་ཙམ་ལག་ལེན་མ་བསྟར་བ་ཡིན་ན་ཁོ་ལ་བྲོ་བ་སླེབས་ཀྱི་མ་རེད། རེད་བ། དེ་བྲོ་བ་ཏོག་ཙམ་མ་མྱོང་བ་ཡིན་ན་ཨ་ནི་ཚིག་ངང་བསྡད་བསྡད་ཀྱི་རེད་བ། དེ་ཡིན་ཙང་དེ་ད་དེའི་རིགས་དེ་བློ་གོམས་པའི་རྗེས་སུ་འགྲོ་བ་ཟེར་ལབ་རེད། ཇི་ཙམ་གྱིས་སོ་སོའི་གོམས་གཤིས་བརྟན་པ་ཡིན་ན་དེའི་ཚོད་ཀྱིས་འདི་བྱེད་ཡོང་གི་རེད། ཨ་ནི་སྐྱབས་མགོན་རིན་པོ་ཆེས་གསུང་ཡ་བདེན་པ་རེད། གང་ལྟར་ཆོས་དངོས་གནས་དྲང་གནས་ཉམས་ལེན་ཚུལ་དང་ལྡན་པ་བྱེད་ཀྱི་ན་ཁེ་བཟང་རག་མཁན་དང་པོ་དེ་སོ་སོ་ཆགས་བསྡད་ཡོད་རེད་བ། དང་པོ་སོ་སོ་དེ་ཁེ་དང་པོ་སོ་སོ་རག་གི་ཡོད་རེད། དེ་ཚོ་སྐྱབས་མགོན་རིན་པོ་ཆེས་ཡང་ནས་ཡང་དུ་གསུང་གི་འདུག་བ། སྙིང་རྗེའི་ཉམས་ལེན་བྱས་པས་ན་ཁེ་དང་པོ་སོ་སོ་རག་གི་ཡོད་རེད། སོ་སོ་སྙིང་རྗེའི་ཉམས་ལེན་བྱས་པའི་རྐྱེན་གྱིས་ཕར་ནང་ངོ་སོ་སོ་གི་ཅིག་སྙིང་རྗེ་སྒོམ་སའི་གི་ཡུལ་ལ་ཕན་ཐོགས་དང་མ་ཐོགས་ཟེར་མཁན་དེ་ཡང་ཕྱིའི་རྐྱེན་མང་པོ་ཅིག་ལ་ལྟོས་འགྲོ་གི་ཡོད་རེད་བ། རེད་ན་སོ་སོ་སྙིང་རྗེ་སྐྱེ་མཁན་དེ་རྒྱུད་ལ་ཡང་སྙིང་རྗེ་བདེ་སྐྱིད་མྱོང་ཚར་བ་དེ་ཙང་དེ་གནད་འགག་རེད་ཤག་དེ་ཙང་དེ་ནས་ངས་དེ་ད་ གོ་སྐབས་ཟིན་བྱས། དེང་རབས་ཀྱི་དུས་རབས་20པའི་ནང་པ་བྱེད་མཁན་ཚོ། ག་འདྲ་ནང་པའི་གནས་ཚུལ་དང་། ནང་པའི་ཕན་ཡོན་དང་ཁྱད་ཆོས་དང་། ཨ་ནི་བསླབ་བྱའི་སྙིང་པོ་དང་འདི་གྱད་དེ་རོབ་ཙམ་ཞིག་མཁྱེན་པ་བྱས་བྱས། ད་དེང་སང་ང་འདི་ཤེས་ཡས་གོ་སྐབས་མི་འདུག་གསུང་ཡས་རྩ་ནས་བསྡད་ཡོད་མ་རེད་ད། ཨ་ནི་སོ་སོ་བོད་སྐད་ཚད་མཐོ་པོ་མེད་པ་བྱས་བྱས་བོད་ཡིག་རང་གི་ཐོག་ནས་མཁྱེན་གྱི་མི་འདུག་ན། དེང་སང་ད་སྐད་ཡིག་འདྲ་མི་འདྲ་མ་ནང་ལོགས་ད་དཔེ་ཚང་མ་བསྒྱུར་ཚར་རེད་བ། དེ་ཚོས་དེ་ད་ནི་ངས་འདི་སྦྱང་ཡས་ཀྱི་གོ་སྐབས་མི་འདུག་གསུང་སའི་གཞི་དེ་ལྷག་ཡོད་མ་རེད། ད་དེ་སྔ་ད་ཐུགས་ཁག་མེད་རེད་བ། བོད་སྐད་རྐྱང་རྐྱང་གི་ཐོག་ནས་སྦྱངས་པ་ཡིན་ན་བོད་པའི་སྐད་ཁ་སྐད་དང་ཡི་གེ་གཉིས་ཀྱི་བར་ལ་ཡང་བར་སྟོང་ཅིག་ཡོད་རེད། ཨ་ནི་ཆོས་སྐད་དེ་ཐོག་ནས་ལམ་སང་བོད་སྐད་ཤེས་པ། བོད་སྐད་ལྷུག་པོ་རྒྱག་པ་གཅིག་པོ་གིས་དཔེ་ཆ་ཀློག་ནས་ལམ་སང་གོ་ཐུབ་ཀྱི་མ་རེད་བ། ད་ཡིན་ནའི་དེང་རབས་ཀྱི་ཕྱི་རྒྱལ་གྱི་སྐད་ཡིག་སྒང་སླེབས་པས་ན་ཡི་གེ་དང་ཁ་སྐད་གཉིས་བར་དུ་དེ་ཙམ་ཁྱད་པར་ཞེ་དྲག་ཡོད་མ་རེད། ཨ་ནི་སློབ་སྦྱོང་ག་ལ་གང་འཚམ་བྱས་ཚར་བའི་གཞུག་གུ་དེ། ག་དང་བསླབ་བྱའི་སྙིང་པོ་དེ་གྱད་དེ་བསྒྱུར་བཞག་པ་དེ་ནས་ལེན་ཆོག་རེད་བ། ཨ་ནི་ཡིན་ནའི་ད་སོ་སོ་བོད་པ་ཡིན་ཙང་སོ་སོའི་ཉམས་ལེན་དེ་བསྒྱུར་བཞག་པ་རྐྱང་རྐྱང་སྒང་ལ་མ་བཞག་པ་བྱས། གོ་བ་དེ་བསྒྱུར་བཞག་པའི་སྒང་ནས་ལེན། ཨ་ནི་ཚུར་སྣང་ངོས་ནས་བོད་པའི་དཔེ་ཆ་དེ་འཁྱེར་ཡོང་། ཨ་ནི་བོད་པའི་དཔེ་ཆའི་ནང་ལོགས་ནས་དམིགས་བསལ་ཚིག་གལ་ཆེན་པོ་དེ་གྱད་དེ་ཨ་ནི་སྦྱང་གནང་བྱས་འདུག་སེ་བྱས་པས་ན། ཨ་ནི་གང་ལྟར་སོ་སོའི་ཇི་ཙམ་གྱིས་སོ་སོ་ལ་ཡང་ཁེ་ཕན་ཡོད་པ་ཞིག་མཐོང་པ་ཡིན་ན་དེའི་ཚོད་ཀྱིས་ཁོ་ལ་དོ་སྣང་ཆེ་སླེབས་ཡོང་གི་རེད། དོ་སྣང་ཆེ་སླེབས་པས་ན་སོ་སོ་སྤུ་གུ་ལ་རྩིས་སྤྲད་ཀྱི་རེད་བ། གང་ལྟར་ཕ་མ་སྤུ་གུ་ལ་བརྩེ་བ་མེད་མཁན་རྩ་ནས་ཡོད་མ་རེད། དེང་སང་སྤྱི་ཚོགས་དེ་ནི་སྔན་མ་ནང་བཞིན་ལས་སླ་པོ་མ་རེད། དེང་སང་ལྷག་པར་དུ་སྤྱི་ཚོགས་དྲ་རྒྱ་སླེབས་པའི་གཞུག་གུ་དེ་གཞོན་སྐྱེས་ཚོ་མི་ཚེ་སྐྱེལ་སྟངས་དེ་རྙོག་དྲ་ཚ་པོ་ཞེ་པོ་ཆགས་བསྡད་འདུག་བ། དེ་ང་ཚོ་སྔན་མ་ད་རྒན་པ་ཚོ་ག་ད་སྤྱི་ཚོགས་དྲ་རྒྱ་མ་སླེབས་གོང་དང་ཁ་པར་ལག་ཐོགས་ཁ་པར་མ་སླེབས་གོང་གི་སྤྱི་ཚོགས་འགྲོ་སྟངས་དང་དེང་སང་འགྲོ་སྟངས་བྱས་པས་ན་ང་ཚོ་སྤུ་གུ་ཆུང་བ་ཚོ་ལ་སྙིང་རྗེ་གི་འདུག་ད་ཁོ་ཚོ་སྤྱི་ཚོགས་མགོ་རྙོག་ཞེ་པོ་ཅིག་ནང་འཚར་ལོངས་བྱེད་དགོས་རེད་བ། མགོ་རྙོག་ཞེ་པོ་ཅིག་ནང་འཚར་ལོངས་བྱེད་དགོས་དུས་ག་ལ། ད་ཉིན་རེ་ཉིན་རེ་གི་གནས་ཚུལ་འཛམ་བུ་གླིང་གི་གནས་ཚུལ་ག་ས་ག་ནས་སླེབས་ཡོང་གི་རེད། ད་དེ་དབྱེ་འབྱེད་ག་འདྲ་སེ་བཏང་དགོས་རེད། བདེན་པ་དང་རྫུན་པའི་དབྱེ་འབྱེད་བཏང་ཡ་དཀའ་ངལ་འཕྲད་ཀྱི་ཡོད་རེད། གཉིས་ཐད་ནས་དེང་སང་ད་Artificial Intelligence དེ་AI དང་བཅོས་མའི་ཤེས་པ་དེ་འདྲའི་གི་ཐོག་ནས་འདྲ་མི་འདྲ་བཟོས་ཡོང་དུས་ག་ལ་ག་རེ་བདེན་པ་ཡིན་ག་རེ་རྫུན་པ་ཡིན་དབྱེ་འབྱེད་བཏང་ཐུབ་ཀྱི་ཡོད་མ་རེད། ཨ་ནི་ལྷག་པར་དུ་ཅིག་འུར་ཅིག་ལངས་པའི་སྐབས་ལ་ཡ་མི་ས་ཡ་མང་པོ་སྡེབ་གཅིག་ལ་འུར་ལངས་འགྲོ་གི་འདུག་བ། ཨ་ནི་འུར་མཉམ་པོ་ཁྱེད་ཀྱིས་དེ་འདྲའི་གི་སྤྱི་ཚོགས་ནང་བསྡད་ཡོང་དུས་ག་ལ་སོ་སོ་རང་གི་རང་ལུགས་ཅིག་བཟུང་མ་ཐུབ་པ་ཡིན་ན་དཔེ་ཆ་བཟང་པོ་རེད། དེ་སོ་སོ་རང་ལུགས་བཟུང་ཡས་ལ་ཡ་ཨ་ནི་ནང་ཆོས་ཏོག་ཙམ་ཕྱིན་པ་ཡིན་ན་དངོས་གནས་དྲང་གནས་འདི་ལ་ལྷག་རྩ་ནས་ཡོད་མ་རེད་ད། ཨ་ནི་སོ་སོ་རང་ལུགས་ཟིན་པ་ན་རང་ལུགས་དེ་ཁྱེར་བྱས་ཨ་ནི་གལ་ཆེ་ཆུང་དང་ལེགས་ཉེས་དང་བདེན་རྫུན་དང་མང་པོ་ཅིག་དབྱེ་འབྱེད་བཏང་ཐུབ་ཀྱི་རེད་བ། སོ་སོ་རང་ལུགས་རྩ་ནས་མེད་ན་ལྷག་པ་ག་གེ་ལ་འགྲོ་རྒྱུ་རེད་བ། ད་དེ་ལྷག་པར་དུ་སྤུ་གུ་ཡོད་མཁན་གྱི་ཕ་མ་ཚོ་དེ་རྐྱང་ཉིད་ནས། དེ་ཐུགས་ལ་བཅངས། སྤུ་གུ་ཚོ་ལ་སྙིང་རྗེ་རོགས་པ་བྱེད་ཐུབ་ཀྱི་རེད། ད་དེ་ད་ལྟ་ནས་ཁོ་ཚོ་ཅིག་སོ་སོ་རང་ལུགས་བཟུང་བྱས་སྟངས་འཛིན་བྱེད་སྟངས་དང་དུས་ཚོད་སྤྲད་དེ་བསླབ་པ། ཨ་ནི་ལྷག་པར་དུ་བདེ་སྐྱིད་ཀྱི་རྩ་བ་སེམས་ལ་རག་ལས་ཀྱི་ཡོད་པ་དང་སེམས་ཀྱི་ཞི་བདེ་གི་ཐོག་ནས་སོ་སོའི་མི་ཚེ་ཁོ་རང་སྐྱིད་པོ་ཡོང་གི་ཡོད་པ་དེ་ཚོ་སྤྲད་དེ་ཇི་ཙམ་གྱིས་བེད་སྤྱོད་བྱེད་ཐུབ་པ་ན་དེ། ནུས་པ་ཐོན་པ་ལ་ཡང་སོ་སོས་དཔེ་མཚོན་སྟོན་དགོས་ཀྱི་ཡོད་རེད་ད། དེ་ངས་བཤད་པ་ནང་བཞིན་བྱས། ངས་བྱས་པ་ནང་བཞིན་མ་བྱས་གསུང་རྒྱུ་ཡོད་མ་རེད། ད་དེ་སོ་སོས་དཔེ་མཚོན་སྟོན་དགོས་རེད། སོ་སོའི་མི་ཚེའི་ནང་ལོགས་ལ་ཡང་ཏོག་ཙམ་ཅིག་སེམས་ལྷོད་པ་དང་སེམས་པ་བཟང་བ་དང་གཤིས་ཀ་འཇམ་པ་དང་དངངས་སྐྲག་ཞེ་དྲག་མེད་དེ་ཉིད་ཅིག་གི་རྣམ་འགྱུར་སྟོན་ཐུབ་པ་ཡིན་ན། ཨ་ནི་སྤུ་གུ་གང་ལྟར་རྣམ་དཔྱོད་ཡོད་མཁན་རེད། ལམ་སང་ཧ་གོ་གི་རེད་བ། དུས་ཚོད་དེ་ནས་དེ་བྱུང་པ་ཡིན་ན་དངོས་གནས་དྲང་གནས། ད་ལྟ་དཔེ་ཆ་ནང་གསུངས་པ་ནང་བཞིན་གྱི་བློ་སྦྱོང་གི་དཔེ་ཆ་ཅིག་ནང་ཡོད་རེད། ད་ཇོ་བོ་རྗེ་གིས་གསུངས་པ་རེད། དགྲའམ་འོན་ཏེ་མཛའ་ཡང་རུང་། ཉོན་མོངས་སྐྱེ་བའི་ཡུལ་རྣམས་ལ། དགེ་བཤེས་ཡིན་པ་སུས་མཐོང་བ། མི་དེ་གང་དུ་གནས་ཀྱང་བདེ། ད་གང་ལྟར་ཅིག་སོ་སོ་ལ་གནོད་པ་སྐྱེལ་མཁན་གྱི་མི་ཡོད་སའི་ས་ཆ་ཡིན་ན་འདྲ་འདུག་སོ་སོ་ལ་བྱམས་པོ་བྱེད་མཁན་གྱི་མི་ཡོད་སའི་ས་ཆ་ཡིན་ན་འདྲ་འདུག་ག་བ་ག་ས་ལ་ཡ་དུས་རྒྱུན་མི་དཀྱུས་མ་ཚོ་ལ་ཡ་ཆགས་སྡང་རྨོངས་གསུམ་གྱི་ཉོན་མོངས་སྐྱེ་ཡུལ་དེ་ཚོ་ལ་ཡ་དགེ་བའི་བཤེས་གཉེན་ལ་མཐོང་བྱས། འདི་ཡིས་ཆོས་ཀྱི་བསླབ་བྱ་སྟོན་གྱི་འདུག་འདི་ཡིས་ཆོས་ཀྱི་བསླབ་བྱ་སྟོན་གྱི་འདུག་འདི་ཡིས་ཆོས་ཀྱི་བསླབ་བྱ་སྟོན་གྱི་འདུག་དེ་འདྲའི་གི་ལྟ་ཐུབ་མཁན་གྱི་མི་ཅིག་བྱུང་བ་ཡིན་ན། ཁོ་ག་བ་བསྡད་པའི་གནས་སྐྱིད་སང་སང་རེད། དེ་དངོས་གནས་དྲང་གནས་བདེན་པ་རེད་ད། དེ་དངོས་གནས་དྲང་གནས་བསམ་གྱིས་མི་ཁྱབ་པ་རེད་ཤག་དེ་གང་ལྟར་མི་ལ་ཡང་སྙིང་སྟོབས་ཇེ་སྡུག་རེད། དེ་ནང་བཞིན་གྱི་བློ་སྦྱོང་ནང་ལོགས་ལ་ཡང་འཕྲལ་ལ་གང་སྡུག་སྒོམ་ལ་སྦྱར། ད་གཅིག་བྱམས་སྙིང་རྗེ་ཉམས་ལེན་བྱེད་མཁན་ཅིག་ཡིན་དང་གལ་ཆེན་པོ་བརྩི་མཁན་ཅིག་ཡིན་ན། རྐྱེན་ངན་ཡག་ག་དང་སྐལ་བ་བཟང་ང་དང་ལེགས་ཉེས་ག་རེ་འཕྲད་པ་ཡིན་ནའི་ཉམས་ལེན་ལ་ཚུར་སྦྱར་ཡོད་རེད་བ། དེ་བཞིན་ཡང་གཅིག་ཞེ་པོ་ཅིག་ཡར་རྒྱས་ཕྱིན་སྐད་གྲགས་ཆགས་ཅིག་བྱས་ཡོང་དུས་ག་ལ་ཨའོ་ད་ང་ད་ཞེ་པོ་ཅིག་མེད་འགྲོ་རྩ་ནས་མི་དང་མ་འདྲ་བ་རེད་ཤག་ཟེར་ཅིག་ང་རྒྱལ་འཕར་འགྲོ་གི་རེད། དཀའ་ངལ་ཅིག་འཕྲད་པ་ཡིན་ན་ཡང་ཁོ་ལམ་ཁ་གཞན་དག་ཅིག་འགྲོ་ཡོང་དུས་ག་ལ་གང་ལྟར་ཅིག་རྐྱེན་ག་རེ་འཕྲད་པ་ཡིན་ནའི་གང་ལྟར་ཉམས་ལེན་ཡག་པོ་ཡོད་མཁན་ཅིག་མི་ཡིན་ན་ཁ་ཐུག་ཁ་ཐུག་གི་ཉམས་ལེན་ལ་ཡང་སྒོམ་ལ་སྦྱར་ཐུབ་ཀྱི་རེད། དེ་ཚོ་ཁྲིད་དེ་དངོས་གནས་དྲང་གནས་ཀྱི་ད་དུས་རབས་21པའི་ནང་པ་བྱེད་སྟངས་རེད། དུས་རབས་21པའི་ནང་པ་བྱེད་ས་ལབ་དུས་ག་ལ་ཡ་ཚང་མ་ཨ་ནི་སྐྲ་བཞར་བྱས་ དགོན་པ་འཛུལ་གསུང་གི་ཡོད་མ་རེད། དེ་ཙང་དེ་ག་རེ་གསུང་གི་ཡོད་རེད་ཟེར་ལབ་ན། སོ་སོ་སོའི་མི་ཚེའི་ནང་ལོགས་ལ་ཡང་ནང་ཆོས་ཀྱི་སྙིང་པོ་བཙལ་བྱས། ནང་ཆོས་ཀྱི་སྙིང་པོ་ལག་ལེན་བསྟར་གྲོགས་མྱོང་བ་ཅིག་གྲོགས་མྱོང་བ་ཅིག་དགོས་ཀྱི་ཡོད་རེད། ད་དེ་གཅིག་ཊེསི་གཅིག་མ་བྱས་ན། ཊེསི་གཅིག་བྱས་ཚར་སོང་ན་ཨ་ནི་དངོས་གནས་དྲང་གནས་དེ་ཁེ་ཕན་ཡོད་པ་མཐོང་ཡོང་གི་རེད། ཁེ་ཕན་ཡོད་པ་མཐོང་བ་ཡིན་ན་ག་འདྲ་ཨ་ནི་སྤྲོ་བ་ངང་གིས་སླེབས་ཡོང་གི་རེད་བ། དེ་ཙང་དེ་གཅིག་ནང་པའི་སེམས་ཁམས་རིག་པའི་ནང་ལོགས་ལ་ཡ། སེམས་ཤུགས་སྐྱེ་ཡག་དང་སེམས་ཤུགས་རྒྱུན་གནས་ཡག་གི་ཆ་རྐྱེན་ཡོད་ན་མེད་ན་དེ་སྤྲོ་བ་ལ་བརྩི་གི་འདུག་བ། ཇོའི། ཙང་དེ་ང་ཚོའི་བོད་པའི་དཔེ་ཆ་ནང་ལོགས་ལ་ཡ་བརྩོན་འགྲུས་ཀྱི་མཚན་ཉིད་བཞག་ཡོང་དུས་ག་ལ་དགེ་བ་ལ་སྤྲོ་བ་ཟེར། དགེ་བའི་བྱ་བ་ལ་སྤྲོ་བ་ཟེར། དེ་ཙང་སྤྲོ་བ་ཡོང་ཡ་དེ་ད་མ་གཞི་ང་ཚོ་སྤུ་གུ་ཚོ་སྐྱོང་མྱོང་མཁན་གྱི་ཕ་མ་ཚོ་ཧ་གོ་གི་རེད། དཔེར་ན་ངའི་བུ་མོ་གཉིས་ཆ་བཞག་པ་ཡིན་ན་དེ་སི་པོར་ཊི་ད་ཞེ་དྲག་སྦྱངས་ཡོད་མ་རེད་དེ། དེ་ཨིན་སི་ཊུ་མེན་ཊི་མིའུ་ཟིག་ཨིན་སི་ཊུ་མེན་ཊི་སྦྱངས་པ་རེད་བ། ད་ཐོག་མར་བསླབ་དུས་ག་ལ་དཀའ་ལས་འདུག་བ། ད་ཅིག་ཨུ་ཚུགས་རྒྱག་དེ་ནམ་ཞིག་ཅིག་ལ་ཡ་ཁོ་རང་ཚོས་སྣང་བ་སྐྱིད་པོ་བྱེད་བྱས་མིའུ་ཟིག་བཏང་ཡ་དེ་སྤྲོ་བ་ཅིག་སླེབས་ཚར་བའི་གཞུག་གུ་དེ་ནི་ཨུ་ཚུགས་རྒྱག་དགོས་ཀྱི་མི་འདུག་བ། དེ་ཙང་སྤྲོ་བ་དགོས་ཀྱི་ཡོད་རེད། ད་དེ་ཙང་སྤྲོ་བ་འདི་ཆོས་ཉམས་ལེན་བྱས་པའི་གི་ཨ་ནི་ཁེ་ཕན་སོ་སོས་མྱངས་ཡོང་དུས་ག་ལ་དངོས་གནས་དྲང་གནས་སྤྲོ་བ་ལེན་དགོས་རེད། ཨ་ནི་འདི་ནས་གང་ལྟར་དཔེར་ན་སྐྱབས་མགོན་རིན་པོ་ཆེ་ཡང་ནས་ཡང་དུ་གསུང་གི་ཡོད་རེད། གང་ལྟར་ང་ཚོ་སྤྱི་བཏང་སྒེར་གྱི་ཐོག་ནས་མི་ཚེ་སྐྱེལ་སྟངས་དེ་བློ་ཁོག་ཆེ་ཙམ་བྱེད་དགོས་ཡོད་རེད་ད། དངངས་སྐྲག་དང་སྙིང་ཆུང་གི་སྒང་ལ་མི་ཚེ་སྐྱེལ་བ་ཡིན་ན་ལྕགས་སྲིན་པོ་རེད། མི་ཚེ་ནི་འགྲོ་བསྡད་ཀྱི་རེད་བ། ད་འདུས་བྱས་མི་རྟག་པ་ཡང་བཀག་ཡ་ཡོད་མ་རེད། འགྲོ་བསྡད་ཀྱི་རེད། ད་ཁོ་མི་ཚེ་སྐྱེལ་བའི་རིང་ག་ལ་ཡ་ཨ་ནི་གང་ལྟར་སེམས་སྐྱིད་པོ་བྱས་ནས་སྐྱེལ་ཡ་གི་ཐབས་ཤེས་དེ་ང་རང་ཚོའི་ལག་པར་ཡོད་རེད། ད་མི་གཅིག་སོ་སོའི་ཚེ་སྔོན་མའི་ལས་དང་དེ་འདྲའི་གི་ཐོག་ནས་ཡང་གཅིག་ན་ཚའི་རིགས་ཡོད་ན་གནས་ཚུལ་གཅིག་རེད་བ། དེ་མིན་གྱི་སེམས་ཀྱི་རིམ་པ་གཉིས་པའི་སྒང་ལ་སླེབས་པའི་སྡུག་བསྔལ་མང་པོ་ཅིག་ང་ཚོ་ལ་ཡང་སྟངས་འཛིན་བྱེད་ཡ་གི་གོ་སྐབས་ཡོད་དུས་ག་ལ། དེ་ཙང་སྐྱབས་མགོན་རིན་པོ་ཆེས་དུས་རབས་21པའི་ནང་པ་བྱས་གསུང་ཡ་དེ་གཅིག་རྒྱུ་མཚན་མཐོང་ནས། རྒྱུ་མཚན་མཐོང་བའི་ཐོག་ནས་དད་པ་སྐྱེས་བྱས། ཨ་ནི་ཅིག་ང་རང་ཚོའི་མི་རྒྱུད་ཕ་མའི་ཆོས་བརྒྱུད་ཡིན། སྲོལ་རྒྱུན་རེད་ཟེར་དེ་སྒང་ལ་མ་བཞག་པ་བྱས་བྱས་དེ་བྱས་གསུང་ཡ་དེ་ཏན་ཏན་བདེན་པ་རེད། དེ་ཙང་ལྷག་པར་དུ་ཨ་ནི་ནང་པའི་ཆོས་དེ་ཨ་ནི་ཅིག་ཕྱོགས་གཅིག་ནས་བཤད་ན་ལས་སླ་པོ་རེད། ང་ཚོ་ནང་པ་ལ་ཡ་ཅིག་ཁ་ལག་འདི་ཟ་ཆོག་གི་མ་རེད། གཉིས་ཟ་ཆོག་གི་མ་རེད། ཞོགས་ཀས་འདི་བྱེད་དགོས་རེད། ཉི་མ་འདི་ལ་ཡ་གང་ལྟར་འདི་ཞལ་འདོན་ཐེངས་མ་འདི་འདྲས་བྱེད་དགོས་རེད། འདི་འདྲས་ང་ཚོ་ནང་པ་ལ་རྙོག་དྲ་ཚ་པོ་འདི་འདྲས་མེད་པ། ནང་པའི་ཆོས་དེ་མང་ཆེ་སེམས་ཀྱི་སྒང་ལ་བྱས་རེད་བ། སེམས་ཀྱི་སྒང་ལ་བྱས་ཡིན་དུས་ག་ཕྱོགས་གཅིག་ནས་བཤད་ན་ཡང་སྡུམ་བདེ་བ་རེད། ད་ཕྱོགས་གཅིག་ནས་བཤད་ན་ཡང་ལྕགས་སྲིན་པོ་རེད་བ། སེམས་ལ་བྱ་ར་བྱས་ཟེར་དེ་ལས་སླ་པོ་མ་རེད། དེ་ཡིན་ཙང་ཅིག་དངོས་གནས་དྲང་གནས་ཅིག་ཇི་ཙམ་གྱིས་ནང་པའི་དེ་ཏོག་ཙམ་སློབ་སྦྱོང་གནང་། ཨ་ནི་དེང་སང་སྤྱོད་འཇུག་ད་སྐྱབས་མགོན་རིན་པོ་ཆེ་ཡང་ནང་དུ་སྤྱོད་འཇུག་གསུངས་ཡོད་རེད། སྤྱོད་འཇུག་དེ་དགོངས་པ་ཅིག་བཞེས། ཨ་ནི་དེའི་སྒང་ལ་ཡ་ད་ལྟ་བཅོམ་ལྡན་འདས་རང་གི་གསུང་། ད་ལྟ་དགེ་འདུན་ཆོས་འཕེལ་ལགས་ཀྱིས་གནས་བརྟན་སྡེ་པའི་གསུང་ནས་ཚུར་བསྒྱུར་བཞག་པ་ཆོས་ཀྱི་ཚིགས་སུ་བཅད་པ་ཡོད་རེད། ཆོས་ཀྱི་ཚིགས་སུ་བཅད་པ་དང་ཨ་ནི་ང་རང་ཚོའི་སྟེང་བཀའ་འགྱུར་ནང་ལོགས་ལ་ཡ་ཚོམས་ཟེར་ཞིག་འདུག་ཚུལ་ཁྲིད་དེ་ཡ་གོ་བ་བདེ་པོ་ཡོད་རེད། ཅིག་རིམ་པ་དང་པོའི་སྒང་ལ་ཡ་སེམས་ཀྱི་བྱ་ར་བྱས་འདུག་ཚུལ་ཁྲིད་དེ་དགོངས་པ་ཅིག་བཞེས། ཨ་ནི་དེའི་སྒང་ལ་ཡ་འདུག་བ། ཁྲིད་མཁན་དེ་འདྲ་འདུག་ན་བློ་སྦྱོང་དོན་བདུན་མ་དེ་ཏོག་ཙམ་ཁྲིད་ན། ཨ་ནི་བློ་སྦྱོང་དོན་བདུན་མ་དེ་ཁོ་བཤད་པའི་སྒང་ལ་མ་ཕེབས་པ་བྱས། ཁོ་ཁ་ཐུག་ཁ་ཐུག་ཉམས་ལེན་ལ་ཡ་སྦྱར་ཡ་དང་དེ་འདྲའི་གི་ཐོག་ནས་དེ་བྱུང་པ་ཡིན་ན། ད་ཅིག་སྤྱོད་འཇུག་དང་ཨ་ནི་ཚོམས་དང་ཨ་ནི་བློ་སྦྱོང་འདི་ཚོའི་སྒང་ལ་འགྲོ་བ་ཡིན་ན། ཨ་ནི་དེའི་རིམ་པའི་སྒང་ལ་ཡ་ཨ་ནི་སོ་སོ་དཔེར་ན་དགེ་ལུགས་པ་ཆ་བཞག་པ་ཡིན་ན་བླ་མ་མཆོད་པ་འདོན་མཁན་ཚོ་ཉིན་རེ་ཉིན་རེ་གི་ཅིག་ཉམས་ལེན་གྱི་སྒྲོམ་དེ་བླ་མ་མཆོད་པའི་ནང་ལ་ཡག་པོ་ཞེ་དྲག་ཡོད་རེད། ལྷག་པར་ད་ལྟ་ཞིང་མཆོག་སྒོ་འབྱེད་ཀྱི་ཞིང་མཆོག་དམ་པ་རྗེ་བཙུན་བླ་མ་ལགས་ཟེར་དེ་མི་གའི་ལམ་རིམ་ཤར་སྒོམ་བྱས་དེ་ནང་ལོགས་ལ་ཡ་བློ་སྦྱོང་གི་ཉམས་ལེན་མི་གའི་ཏག་ཏག་བསྡོམས་བཞག་ཡོད་རེད། མི་གའི་དེ་བདག་གཞན་མཉམ་བརྗེའི་ཉམས་ལེན་དང་ཨ་ནི་གང་ལྟར་ཅིག་གཏོང་ལེན་ཉམས་ལེན་དང་མང་པོ་ཅིག་མི་གའི་ཡོད་དུས་ག་ལ་དེ་ཚོའི་ཐོག་ནས་ཨ་ནི་ཕྱོགས་བསྡོམས་རྒྱབ་ས་ཡག་པོ་ཡོད་རེད། ད་སོ་སོ་དེ་མིན་གྱི་ཞལ་འདོན་ག་རེ་གནང་གི་ཡོད་ནས་ད་འདི་གའི་དེ་ངོ་དེ་གནང་རོགས་གནང་ཞུ་ཡིན། ང་དེ་སྐར་མ་30་ཐམ་པ་ཡིན་པའི་སྐད་ཆ་རེད་དེ། ག་རོ་དུས་ཚོད་འདས་སོང་། དགོངས་དག་ཞུ་ཡིན། ཐུགས་རྗེ་ཆེ་གནང་།